བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་7་པའི་ཚེས་པ་3་དང་། ཕྱི་ལོ་2013་ལོའི་ཟླ་བ་8་པའི་ཚེས་9་གཟའ་པ་སངས་ཀྱི་ལས་རིམ་ནང་། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་བསྟན་སྲིད་ཆེད་ཞབས་རིམ་གསོག་སྒྲུབ་ཞུས་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་རིའི་སྲིད་འཛིན་བུཤ་མཆོག་ལ་འཚམས་འདྲི་མཛད་པའི་སྐོར། གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཐེངས་གསུམ་པ་སྦེལ་ཀོབ་པིར་དབུ་འཛུགས་གནང་བའི་སྐོར་དང་། དེ་བཞིན་གཟའ་པ་སངས་ཀྱི་བདུན་རེའི་བགྲོ་གླེང་ལས་རིམ་ནང་། སྲིད་སྐྱོང་མཆོག་ལས་ཁུར་དམ་འབུལ་ཞུས་ནས་ལོ་2་འཁོར་བར་ལས་དོན་སྐོར་བསྐྱར་ཞིབ་དང་། བགྲོ་གླེང་གི་ལས་རིམ་ཞིག་བཅས་གཟིགས་འབུལ་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཟླ་འགོ་ནས་བཟུང་ལ་དྭགས་ཞི་བའི་ཚལ་ཕོ་བྲང་དུ་བདུན་ཕྲག་གསུམ་གྱི་རིང་ལ་སྐུ་མཚམས་བཞུགས་བཞིན་པའི་དུས་སྐབས་སུ། དམིགས་བསལ་བསྟན་སྲིད་སྤྱི་རིམ་ཆེད་བོད་མི་མང་ཚོགས་ནས་ཉི་མ་རེ་རེར་མ་ཎི་སྟོང་ཚར་རེ་དང་། ཤེར་ཕ་སྙིང་པོ་ཚར་གཉིས་རེ། ཕག་མདོས་ཚར་གཅིག་བཅས་ཆད་མེད་གསོག་སྒྲུབ་ཞུ་དགོས་གལ་ཕེབས་ཡོད་པ་ལྟར། ད་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུས་པའི་མང་ཚོགས་འདུ་འཛོམས་ཀྱིས་ཞབས་རིམ་དེ་དག་གསོག་སྒྲུབ་གནང་ཡོད་པ་རེད། རྩ་བའི་སྤྱི་རིམ་དེ་དག་ས་གནས་སོ་སོའི་ནང་དང་དེ་བཞིན་དབུས་ལས་ཁུངས་ཁག་སོ་སོར་ཕྱི་དྲོ་ཆུ་ཚོད་5་དང་ཕྱེད་ཀ་ནས་6་པ་བར་བཅས་གསོག་སྒྲུབ་ཞུ་རྒྱུའི་འགོ་འཛུགས་གནང་ཟིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལིའུ་བུཤ་མཆོག་ཉེ་ལམ་སྙིང་རྩའི་གཤག་བཅོས་ལམ་ལྷོང་བྱུང་བར་འཚམས་འདྲི་མཛད་འདུག་མགོན་པོ་མཆོག་དེང་སྐབས་ལ་དྭགས་ནང་ཟླ་བ་འདིའི་འགོ་སྟོད་ནས་བདུན་ཕྲག་གསུམ་གྱི་རིང་ལ་སྐུ་མཚམས་སུ་བཞུགས་གནང་མཛད་བཞིན་ཡོད་པ་ལྟར། ཕྱི་ཚེས་7་ཉིན་ཁུལ་དེ་ནས་གང་ཉིད་ཀྱི་ཐུགས་མཉེས་པའི་ཨ་རིའི་སྲིད་འཛིན་ཟུར་པ་བུཤ་མཆོག་ལ་ཐུགས་བརྩེ་འཚམས་འཕྲིན་དང་མགྱོགས་མྱུར་དྲག་སྐྱེད་ཡོང་བའི་ཐུགས་སྨོན་ཡང་མཛད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཐེངས་གསུམ་པ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་ཁྱིམ་དུ་དབུ་འཛུགས་གནང་འདུག་དབུ་འབྱེད་གསུང་བཤད་ནང་ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ཀྱིས། བཀའ་ཤག་ངོས་ནས་ཤེས་ཡོན་དེ་གལ་ཆེ་ཤོས་སུ་བརྩིས་གནང་ནས། སློབ་ཕྲུག་ཚོར་ཤེས་ཡོན་མཁོ་སྤྲོད་ཚད་ལྡན་གནང་རྒྱུའི་གོ་སྐབས་བསྐྲུན་གྱི་ཡོད་པ་དང་། དེའི་ཆེད་འབྲེལ་ཡོད་དགེ་རྒན་རྣམ་པས་སློབ་ཁྲིད་ཚད་ལྡན་མཁོ་སྤྲོད་དང་འབྲེལ། སློབ་མ་རྣམས་ནས་ཕྱིའི་མཐུན་རྐྱེན་བཟང་པོ་ལོངས་སུ་སྤྱད་པའི་ཐོག་ནས། ཤེས་ཡོན་རྩེ་ཕུད་གང་མང་གསོ་སྐྱོང་གནང་ཐབས་དགོས་པའི་འབོད་སྐུལ་ཞུས་གནང་འདུག་ཕྱི་ཟླ་8་པའི་ཚེས་7་ཉིན་འགོ་བཙུགས་པའི་རིགས་ལམ་འདུ་འཛོམས་འདིའི་ནང་། རྒྱ་གར་ལྷོ་ཕྱོགས་སློབ་གྲྭ་ཁག་དགུ་ནས་སློབ་མ་62་དང་ཆོས་དགེ་དགུ་བཅས་མཉམ་ཞུགས་གནང་འདུག་ཤེས་རིག་ལས་ཁུངས་ནས་རིགས་ལམ་འདུ་འཛོམས་ཐེངས་དང་པོ་དང་གཉིས་པ་བཅས་ལོ་སྔ་མར་ཅོན་ཏ་ར་སམ་བྷོ་ཊ་དང་སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་སོ་སོར་གོ་སྒྲིག་ཞུས་ཡོད་པ་རེད། ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ཐེངས་འདིའི་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཟླ་བ་འདིའི་ཚེས་1་ནས་ཟླ་ཕྱེད་ཙམ་གྱི་རིང་ལ་སློབ་གྲྭ་ཁག་ལ་གཟིགས་སྐོར་གནང་རྒྱུ་སོགས་ཀྱི་ལས་རིམ་ཡོད་པ་ལྟར། ཐོག་མར་སྦེང་ལོར་གྲོང་ཁྱེར་ནང་སློབ་གྲྭའི་འགོ་ཁྲིད་ཀྱི་དཀའ་ངལ་སེལ་ཐབས་སྐོར་གྱི་ཚོགས་འདུ་ཞིག་ལ་མཉམ་ཞུགས་དང་འབྲེལ། ཁུལ་དེའི་མཐོ་སློབ་ནང་ཡོད་པའི་སློབ་མ་ཚོར་ཐུག་འཕྲད་གནང་འདུག་དེ་ནས་ཀོ་ལི་གྷལ་དང་སྦེལ་ཀོབ་བཅས་སུ་བོད་མིའི་སློབ་གྲྭ་ཁག་ལ་གཟིགས་སྐོར་གནང་སྟེ་སློབ་ཕྲུག་དང་མང་ཚོགས་བཅས་པར་གསུང་བཤད་གནང་ཡོད་པ་རེད། མུ་མཐུད་ཧུན་སུར་དང་མོན་གྷོ་བཅས་ལ་ཡང་ཕེབས་རྒྱུ་རེད་འདུག་དེ་ནས་གཤམ་ལ་ད་རེས་ཀྱི་བགྲོ་གླེང་ལས་རིམ་ནང་སྲིད་སྐྱོང་མཆོག་ལས་ཁུར་དམ་འབུལ་ཞུས་ནས་ལོ་2་འཁོར་བར་ལས་དོན་སྐོར་བསྐྱར་ཞིབ་དང་བགྲོ་གླེང་གི་ལས་རིམ་བཅས་གཟིགས་འབུལ་ཞུ་བ་ཡིན། བོད་ཀྱི་བརྙན་འཕྲིན་གྱི་བགྲོ་གླེང་ལས་རིམ་གཟིགས་མཁན་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་རྣམ་རྒྱལ་ཚེ་དབང་ཡིན། འདས་པའི་ལོ་2་ཀྱི་གོང་ལ་ཡ་བོད་ཀྱི་ལོ་རྒྱུས་ནང་ལོགས་ནས་ཆབ་སྲིད་ཐོག་གི་ཅིག་འཕོ་འགྱུར་ཆེ་ཤོས་ཤིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱིས་བོད་ཀྱི་ལུགས་གཉིས་ཆོས་སྲིད་ཀྱི་ཐུགས་འགན་བཞེས་རྒྱུའི་ལོ་ངོ་300་ལྷག་ཙམ་སོང་བའི་གི་ལམ་ལུགས་དེ་ལ་ཡ་རླབས་ཆེན་གྱི་འགྱུར་བ་ཞིག་གཏོང་གནང་མཛད་བྱས། ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་མཛད་པ་དེ་ཡིན། སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ནི་འཕོ་འགྱུར་གྱི་བྱུང་རབས་གསར་པ་འདིའི་འགོ་ཁྲིད་དང་པོ་དེ་ཡིན། སྤྱི་ལོ་2011་ལོའི་བཙན་བྱོལ་བོད་མིའི་རྒྱལ་ཡོངས་འོས་བསྡུ་ཆེན་མོའི་སྐབས་མང་ཚོགས་55%་ནས་ཁོང་ལ་རྒྱབ་སྐྱོར་གྱིས་འོས་འདེམས་བྱུང་བ་རེད། ཕྱི་ནང་འགལ་རྐྱེན་དབང་གིས་བལ་ཡུལ་དང་འབྲུག་མ་གཏོགས་དེ་མིན་བཙན་བྱོལ་བོད་མི་གནས་ཡུལ་རྒྱལ་ཁབ་ཁག་40་ཙམ་གྱི་ནང་འོས་བསྡུའི་ལས་རིམ་འདིར་འགན་འཁུར་ཆེ་ཤོས་ཐོག་ནས་ཆ་ཤས་བླངས་ཡོད་པ་རེད། འོས་བསྡུ་དེ་ནི་དེ་སྔ་དང་མ་འདྲ་བའི་དྲིལ་བསྒྲགས་དང་བགྲོ་གླེང་ཧ་ཅང་ཆེན་པོ་བྱུང་ཡོད་པས་མ་ཚད། འཛམ་གླིང་ཁྱོན་ཡོངས་ནས་ཀྱང་བཙན་བྱོལ་བོད་མིའི་འོས་བསྡུའི་ལས་རིམ་དེར་དོ་སྣང་ཆེན་པོ་གནང་ཡོད་པ་རེད། དེ་ནས་སྤྱི་ལོ་2011་ཟླ་བ་8་པའི་ཚེས་8་ཀྱི་ཉིན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་སྐབས་དེའི་བཀའ་བློན་ཁྲི་པའམ་མང་ཚོགས་ཀྱིས་ཐད་ཀར་འོས་འདེམས་བྱས་པའི་བོད་མིའི་ཆབ་སྲིད་འགོ་ཁྲིད་ཀྱི་དམ་འབུལ་གནང་བ་རེད། དམ་འབུལ་མཛད་སྒོའི་སྐབས་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་མཆོག་གིས་1751་ལོར་བཀའ་ཤག་བསྐྱར་འཛུགས་སྐབས་གསར་བཟོ་གནང་བའི་བཀའ་ཤག་གི་བཀའ་དམ་སྲིད་ཞི་བདེ་སྐྱིད་མ་དེ་ཡང་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ལ་རྩིས་སྤྲོད་གནང་། དེ་ལྟར་མཁས་དབང་བློ་བཟང་སེང་གེ་མཆོག་ནི་ལོ་རྒྱུས་ཀྱི་དཀྱོག་མཚམས་ཆེན་པོ་ཞིག་གི་བོད་མི་མང་ཚོགས་ཀྱི་ཆབ་སྲིད་འགོ་ཁྲིད་བཀའ་བློན་ཁྲི་པ་དང་པོ་དེ་ཆགས་པ་རེད། དེ་ནས་རིམ་པས་བོད་མི་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ཀྱིས་བོད་མིའི་ཆབ་སྲིད་ཀྱི་འགན་འཁུར་བླང་རྒྱུའི་མང་གཙོའི་ལམ་ལུགས་དང་མཐུན་པའི་རླབས་ཆེའི་འགྱུར་བ་དེ་མངོན་གསལ་ཡོང་ཐབས་སུ་སྤྱི་ལོ་2012་ལོའི་ཟླ་བ་9་པའི་ནང་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པར་སྤྱི་མོས་གྲོས་ཆོད་ཀྱི་ལམ་ནས་བཀའ་བློན་ཁྲི་པ་ཞེས་པའི་ཚབ་ལ་སྲིད་སྐྱོང་ཞེས་པར་བསྐྱར་བཅོས་གནང་བ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནི་བཙན་བྱོལ་ནང་འཁྲུངས་ནས་རང་ཉིད་སློབ་སྦྱོང་གི་ཐེམ་པ་རིམ་གྱིས་འཛེགས་ནས་བོད་མི་མང་ཚོགས་ནས་འགོ་ཁྲིད་དུ་བསྟེན་པ་ཐོག་མ་དེ་ཡང་ཆགས་ཀྱི་ཡོད། ཁོང་གིས་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་བཅས་ལྟ་གྲུབ་གསུམ་གཙོ་བཟུང་ཐོག་ནས་བཙན་བྱོལ་བོད་མིའི་ཤེས་ཡོན་དེ་གལ་འགངས་ཆེ་ཤོས་སུ་བཞག་གནང་སྟེ་བོད་མིའི་སྒྲིག་འཛུགས་དེ་འཛིན་སྐྱོང་གནང་རྒྱུའི་སྲིད་བྱུས་བཟུང་ཡོད་པ་རེད། འདི་ལོའི་ཟླ་བ་8པའི་ཚེས་8ཀྱི་ཉིན་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་བོད་མི་མང་ཚོགས་ནས་འོས་འདེམས་བྱས་པའི་ཆབ་སྲིད་འགོ་ཁྲིད་དང་བཀའ་ཤག་སྐབས་14པའི་མཛད་ཁུར་བཞེས་རྗེས་ལོ་2འཁོར་གྱི་ཡོད་པ་རེད། དེ་རིང་ང་ཚོའི་བགྲོ་གླེང་ལས་རིམ་ནང་ལོགས་ལ་ཡ་སྲིད་སྐྱོང་མཆོག་གི་ལོ་2ནང་གི་ལས་དོན་གནང་ཕྱོགས་སྐོར་ལ་ཡ་བསྐྱར་ཞིབ་དང་བགྲོ་གླེང་འདུ་ཞུ་ཡས་ཡིན། བགྲོ་གླེང་ལས་རིམ་ནང་ལོགས་ལ་ཡ་བཀའ་དྲུང་ཡིག་ཚང་གི་དྲུང་ཆེ་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས་བཅས་ཁོང་རྣམ་གཉིས་འདུ་མཉམ་ཞུགས་བྱེད་ཀྱི་ཡོད། ངས་ཁོང་རྣམ་གཉིས་ལ་ཡ་དེ་རིང་འདིར་ང་ཚོའི་བགྲོ་གླེང་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་གནང་ཞུ་ཡས་དང་། ངའི་དྲི་བ་དང་པོ་འདི་བཀའ་དྲུང་མཆོག་ལ་ཡ་འདས་པའི་ལོ་2ནང་ལོགས་ལ་ཡ་སྲིད་སྐྱོང་མཆོག་གི་སྤྱི་ཡོངས་ཀྱི་ཕྱག་ལས་གནང་ཕྱོགས་ག་འདྲ་བྱུང་ཡོད་མེད་སྐོར་ལ་ཡ་ངོ་སྤྲོད་གནང་རོགས་གནང་ཞུ་ཡས་ཡིན། ལགས་སོ་རྣམ་རྒྱལ་ལགས། ཐོག་མ་དེ་ད་རེས་འདི་ད་དཔལ་ལྡན་སྲིད་སྐྱོང་མཆོག་ནས་མཛད་ཁུར་དམ་བཅའ་བཞེས་ནས་ད་ལོ་2ཧྲིལ་པོ་འཁོར་བ་དང་འདི་དང་ཆབས་ཅིག་ལ་སྐབས་14པའི་བཀའ་ཤག་གིས་ད་དུས་ཚོད་ཐོག་ལ་ད་རེས་དུས་ཚིགས་དང་བྱས་རྗེས་ང་ཚོ་འདི་བྱེད་ཀྱི་ཡོད་ཙང་། ཐོག་མ་དེ་གོ་སྐབས་དུ་མ་སོང་ཟིན་བྱས་ནས་ཁོང་བསམ་འཕེལ་ལགས་ང་གཉིས་ཀྱི་ཐོག་ནས་ད་ང་གཉིས་འདི་ལས་བྱེད་རྒན་པ་རེ་གཉིས་ཆགས་བསྡད་ཡོད་རེད། དེའི་ཐོག་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དང་ཕྱག་སྦྲེལ་བཀའ་བློན་རྣམ་པ་ཚང་མ་ལོག་ལ་ད་འདི་འདས་པའི་ལོ་2དེའི་ནང་ལོགས་ལ་ད་གང་ས་ཅི་ཐད་ནས་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། གེགས་མེད་ཕྱག་ལས་ཚང་མ་ལོག་གེགས་མེད་ལམ་ལྷོང་དང་གྲུབ་འབྲས་ཨང་ཀི་དང་པོ་བྱུང་བ། གང་ས་ཅི་ཐད་ནས་བྱུང་བ་དེ་ང་ཚོ་ལས་བྱེད་ཚང་མའི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡག་དང་། ད་ག་ནང་བཞིན་ད་ལྟ་ངས་བཀའ་དྲུང་གི་མིང་བྱས་ཡོད་པའི་ཐོག་ནས་ད་ག་ནང་བཞིན་དེ་ཁོང་སྲིད་སྐྱོང་མཆོག་དང་ཡང་བཀའ་ཤག་གི་ངོས་ནས་ད་ལྟ་གསན་གཟིགས་གནང་མཁན་ཚང་མ་དང་སྲི་ཞུ་ལས་བྱེད་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅིག་ཞུས་ན་བསམས་སོང་། དེ་ལན་དུ་མ་ཞུས་གོང་ན། ད་དང་པོ་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་སྐབས་14པ་བཀའ་ཤག་གི་ལོ་2ཀྱི་ནང་ལ་སྤྱི་ཡོངས་ཀྱི་ཕྱག་ལས་དེའི་ཐོག་ལ་མང་པོ་ཞུ་ཡ་ཡོད་རེད་དེ། ད་སྡོམ་ཆེན་པོ་རེ་ཞིག་བརྒྱབ་པའི་དབང་དུ་བཏང་ན། དང་པོ་གལ་ཆེ་ཤོས་དེ་སྐབས་འདིའི་གི་སྲིད་སྐྱོང་དང་བཀའ་ཤག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་། དེ་ད་དངོས་སུ་རང་ལག་ལེན་བསྟར་ཡག་གི་དུས་སྐབས་ཅིག་ཆགས་བསྡད་ཡོད་དུས། དེའི་གི་སྲིད་དབང་མར་རྩིས་སྤྲོད་གནང་པ་དེ་མར་ཅིག་ད་ལམ་ལྷོང་རེད་པ་ག་འདྲས་བྱུང་ཡོད་མེད་དེ་གནད་དོན་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་པ། བྱས་ཙང་དེའི་ཐོག་ལ་ད་དེ་སྐུ་དབང་མར་རྩིས་སྤྲོད་གནང་པ་དེ་གི་ད་ལྟ་ལོ་2རིང་ག་ལ་གང་ས་ཅི་ཐད་ནས་ད་ཅིག་གི་གེགས་མེད་ལམ་ལྷོང་དང་ག་རེ་ཡིན་ན་ཅིག་ད་འཇམ་ལྷིང་ར་ཅིག་སྒང་ལ་ཕྱིན་ཡོད་པ་དེ་ད་ང་ཚོ་དུ་ག་པར་ཡིན་ས་ནས་གསལ་པོ་ར་ཅིག་ཆགས་ཡོད་དུས། ད་དེ་དངོས་གནས་ཕྱག་ལས་ག་སོགས་རེད། གྲུབ་འབྲས་དང་ལམ་ལྷོང་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི། ང་རང་ཚང་མ་ལོག་གི་དགའ་སྒོམ་དང་བསྔགས་བརྗོད་ཞུ་ཡོད་པ་ཅིག་དོན་དག་ཆེ་ཤོས་ཅིག་དེ་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེའི་དགོངས་པ་ནང་བཞིན་བྱས་བྱས་ད་མར་འགྲོ་བསྡད་མཁན་འདྲ་པོ་ཅིག་ཚང་མས་གཟིགས་ཀྱི་ཡོད་རེད་པ། ད་དོན་དག་གཉིས་པ་གཅིག་གི་ང་རང་ཚོ་གལ་ཆེ་ཤོས་དེ་ད་རྩ་དོན་དེ་རྩོད་སྒྲུབ་བྱེད་ཡ་དེ་རེད། རྩ་དོན་རྩོད་སྒྲུབ་བྱེད་ཡ་དེའི་ཐོག་ལས་ད་ལྟ་ང་རང་ཚོ་སྐབས་སུ་བབས་པ་གཙོ་བོ་དེ་ད་ཕྱི་ལོགས་ལ་ད་ང་ཚོ་ད་རྒྱབ་སྐྱོར་རོགས་སྐྱོར་འཚོལ་ཡ་དེ་རེད། ད་དེ་གས་དེ་སྔོན་མ་ནས་ཁོ་ཡག་ཐག་ཆོད་བྱེད་ཀྱི་ཡོད་རེད་དེ། ད་ད་ལྟ་ཁོང་སྲིད་སྐྱོང་དང་སྐབས་དེའི་སྐབས་ལ་ད་དེ་གས་དེ་ཞེ་པོ་ཅིག་ད་ཚད་མཐོ་རུ་ཕྱིན་པ། ད་རྒྱལ་སྤྱིའི་གི་ད་ཅིག་རྒྱལ་ཁབ་སོ་སོའི་དབུ་ཁྲིད་རེད། ཨ་ནི་རྒྱལ་སྤྱིའི་གི་ད་འདི་ད་ང་རང་ཚོའི་ལས་འགུལ་ཆེན་པོ་དེ་འདྲ་ཁག་མང་པོ་ཅིག་སྤེལ་ཡ་རེད། འོ་ད་གང་ས་ཅི་ཐད་ནས་རྩ་དོན་གྱི་ཐོག་ལ་ད་དེ་ང་ཚོའི་ད་ང་རང་ཚོས་བྱེད་ཐུབ་ཡ་དེ་གཙོ་བོ་རྒྱབ་སྐྱོར་གྱི་དེ་ཡིན་ཙང་། རྒྱབ་སྐྱོར་གྱི་གནས་ཚད་དེའི་ཐོག་ལ་ཡ་ཚད་མཐོ་རུ་དང་ཞེ་དྲག་ཡག་པོ་བྱུང་ཡོད་པ་དེ་གཅིག་རེད་བསམ་གྱི་འདུག་དེ་ནས་གསུམ་པ་གཅིག་ད་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་དང་བཙན་བྱོལ་སྤྱི་ཚོགས་ཀྱི་ད་ལྟ་སྐྱོང་གནང་ཡ་དེ་རེད། དེ་ཚོའི་ཐོག་ལས་ད་ད་ལྟ་ལས་གཞི་ད་ཅིག་ག་པར་ཡིན་ས་ནས་བལྟས་པ་ཡིན་ན་ཅིག་ད་གང་ལྟར་ཨང་ཀི་དང་པོ་ཡག་ཐག་ཆོད་ར་ཅིག་ཆགས་བསྡད་ཡོད་རེད། ད་རྒྱས་པ་ར་ཅིག་ཞུས་བསྡད་ན་རིང་པོ་ཆགས་ཀྱི་རེད། ཅིག་བྱས་ནས་ཞུ་ཐུབ་པ་ལས་ཞུ་ས་ཡོད་ཀྱི་རེད། དེ་གཅིག་བྱས། ལྷག་པར་དུ་ད་འདི་ང་རང་ཚོའི་རྩ་དོན་གྱི་ཆེད་དུ་ཡིན་ནའི་འདྲ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ཆེད་དུ་ཡིན་ནའི་འདྲ། གང་ས་ཅི་ཐད་ནས་གཙོ་བོ་གཅིག་ད་ད་ལྟ་དཔལ་འབྱོར་གྱི་གཅིག་ཏུ་བ་འཐབ་རྩོད་གནང་ཡ་དེ་གས་དེ་རེད། དེ་ལ་ཆ་བཞག་པ་ཡིན་ནའི་ད་ད་ལྟ་སྐུ་ངོ་སྲིད་སྐྱོང་སྐབས་དང་སྐབས་དེའི་བཀའ་ཤག་སྐབས་ལ་ད་གང་ལྟར་ཡག་ཐག་ཆོད་རེ་བྱུང་བྱས། ལྷག་པར་དུ་ད་ད་ལྟ་ཅིག་གི་བར་ལམ་ནས་སྤྱི་བཏང་གི་རོགས་ཚོགས་དེ་གས་དེ་གི་དཔལ་འབྱོར་གནས་སྟངས་དང་དེ་གས་དེ་ལ་ང་ཚོ་ཏོག་ཙམ་དཀའ་ངལ་འཕྲད་ཡག་གི་འཛམ་གླིང་ཁོ་རའི་ནང་ལ་ཅིག་ཆགས་ཡོང་དུས། ད་རྒྱལ་ཁབ་རྒྱལ་ཁབ་དང་གཞུང་གཞུང་རང་ནས་ད་བ་ཅིག་རོགས་རྩོད་ཐུབ་ཡག་དང་ དཔལ་འབྱོར་འདུ་འགོད་དང་དེ་ཚོའི་ཐོག་ནས་འོ་ད་དེ་འདྲའི་བྱས་ཅིག་སྡོམ་ལ་ཞིག་བརྒྱབ་ན་ད་གང་ས་ཅི་ཐད་ནས་ད་ཞེ་དྲག་ཡག་པོ་ད་དེ་རེད་བསམ་གྱི་འདུག་བསམ་པ་ལགས་ངོས་ནས་ད་ཅིག་སྤྱི་ཡོངས་ཀྱི་ཕྱག་ལས་གནང་ཕྱོགས་ཐོག་ལ་ཡང་ཕྱོགས་བསྡོམས་ཀྱི་གཟིགས་ཚུལ་ལ་ག་འདྲ་བྱུང་ཡོད་ན། དེ་ད་ལྟ་དེ་སྐུ་ངོ་བཀའ་དྲུང་མཆོག་ནས་དེ་ད་ལྟ་ཞིབ་ཕྲ་འགྲེལ་བཤད་བསྐྱོན་གནང་སོང་། དེ་ལས་ལྷག་གི་དེ་ང་རའི་ཕྱོགས་ནས་དེ་ཞུ་ཡ་མེད། ད་ཡིན་ནའི་དེ་ང་རས་དེ་དོ་སྣང་གསལ་པོ་ར་ཅིག་དེ་ག་རེ་བྱུང་སོང་ཞུས་པ་ཡིན་ན། ད་ལྟ་དེ་རྒྱལ་སྤྱིའི་ད་ལྟ་བོད་ཀྱི་དེ་གནད་དོན་དེ་ད་མི་ཕྱོགས་གཅིག་ནས་བལྟས་པ་ཡིན་ན་དེ་རིང་པོ་ཞེ་པོ་ཅིག་རེད་པ། རྙིང་པ་ཞེ་པོ་ཅིག་ད་50་ཐམ་པ་ནས་བྱས་ནས། དེ་ཡིན་དུས་གནད་དོན་དེ་དོན་དུ་ལྷག་བསྡད་ཡོད་རེད་པ། དེ་ཡིན་དུས་ད་ལྟ་དེའི་གནད་དོན་དེ་རྙིང་པ་ཡིན་པའི་རྐྱེན་གྱིས་ད་དོན་དུ་ད་ལྟ་དེའི་རྒྱལ་སྤྱིའི་གསར་ལམ་ནང་ལ་ད་ལྟ་དེའི་ད་གནས་ཚུལ་གསར་པ་ར་ཅིག་ཆགས་བསྡད་པ་དང་། མི་ཚང་མས་ད་ལྟ་དེའི་གསར་ལམ་ཚང་མས་དེའི་དོ་སྣང་བྱེད་དགོས་ཡ། འགྲེལ་བཤད་རྒྱབ་དགོས་ཡ། དེའི་ཐོག་ལ་ད་ལྟ་དེའི་ང་རའི་ཕྱོགས་ནས་དེའི་བལྟས་པ་ཡིན་ན་དེའི་སྐུ་ངོ་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ལགས་ཕྱོགས་ནས་དེའི་བོད་ཀྱི་ད་གནས་ཚུལ་དང་བོད་ནང་ལ་ཡོད་པའི་ད་ལྟ་དེའི་གནས་སྟངས་སྡུག་ཅག་དེ་རྒྱལ་སྤྱིའི་གསར་ལམ་བརྒྱུད་ལམ་ནང་ལ་དེའི་ད་རྦད་དེ་ཡང་སེ་ཡང་སེ་སྐད་ཐུག་གནང་བ་དེ་ང་རའི་ཕྱོགས་ནས་དེ་ཅིག་ཚགས་ཚུད་པ་དང་དེ་ཡག་པོ་ཞེ་པོ་བྱུང་བསམ་གྱི་འདུག་བཀའ་ཤག་གི་ད་ལྟ་ལས་དོན་གལ་ཆེ་ཤོས་གཅིག་ད་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་ཐབས་གནང་རྒྱུ་དེ་ཡིན། དེའི་ཐད་ལ་ཡང་ཅིག་རང་ཕྱོགས་ནས་མཛད་ཕྱོགས་སྐོར་ལ་ཡང་གཟིགས་ཚུལ་ག་འདྲ་བྱུང་ཡོད་མེད་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས་ཅིག་གསུང་རོགས་གནང་། དེ་ལམ་དབུ་མའི་ཐོག་ལ་ད་ལྟ་དེ་བཀའ་ཤག་ཕྱོགས་ནས་དེ་ད་བཞེངས་ཤོག་ར་དེ་ག་རེ་དེ་སྐུ་ངོ་སྲིད་སྐྱོང་དང་ད་དེའི་སྒང་དེ་དེ་མི་རྒྱལ་བ་རིན་པོ་ཆེ་སྔར་ད་ལྟ་རྒྱལ་བ་རིན་པོ་ཆེ་གིས་དེ་གསུངས་པ་གཞིར་བཟུང་བྱས་ནས་ད་ལྟ་ང་ཚོའི་བོད་པའི་བོད་ཀྱི་གནད་དོན་དེ་ད་ལྟ་དེ་རྒྱ་ནག་གཞུང་དང་མཉམ་པོ་དེ་གྲོས་མོལ་བྱས་ཡ་མ་གཞི་དེ་ལམ་ཁ་དེ་སེལ་ཡག་གི་དེ་ལམ་ཁ་ཡོད་མ་རེད། ད་དེ་ཡ་དེ་ལོ་གཉིས་ཀྱི་རིང་ལ་དེ་སྐུ་ངོ་སྲིད་སྐྱོང་གི་ཕྱོགས་ནས་དེ་ཡང་སེ་ཡང་སེ་དེ་ག་རེ་དེ་རྒྱལ་སྤྱིའི་གསར་ལམ་དང་ད་མི་བཀའ་སློབ་གནང་པའི་སྐབས་དེ་གསལ་པོ་ཞེ་པོ་བཟོས་གནང་སོང་ང་། དེ་ང་ཚོའི་དེ་བོད་མིའི་ཕྱོགས་ནས་ད་ལྟ་བོད་མིའི་སྒྲིག་འཛུགས་ཕྱོགས་ནས་བོད་ཀྱི་གནད་དོན་སེལ་ཡག་གི་ཆེད་དུ་རྒྱ་ནག་གཞུང་དང་དེ་བཀའ་མོལ་གནང་ཡག་དེ་ཡིན། ད་བཀའ་མོལ་གནང་ཡག་ཆེད་དུ་ད་དུས་ཚོད་ཡིན་ནའི་རེད། ད་ལྟ་དེ་ས་ཆ་ག་པར་ཡིན་ནའི་དེ་གྲ་སྒྲིག་ཨ་གསར་ཡོད་ཅན། ད་དེའི་ལངས་ཕྱོགས་དེ་ག་རེ་དེ་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་དེ་ཡང་ད་ལྟ་དེ་ད་ལྟའི་ཆར་དེ་རྒྱ་ནག་གཞུང་གི་ཕྱོགས་ནས་དེ་བརྡ་ལན་ཅིག་གསལ་པོ་ར་ཅིག་མ་གནང་བ་ཡིན་ནའི་དེ་ལམ་དབུ་མའི་དེ་གནད་དོན་དང་ངོ་བོ་དེ་མགོ་ཚོས་ནས། དེ་ད་ལྟ་དེ་རྒྱ་ནག་གཞུང་ལ་ཕན་གྱི་ཡོད་པ། རྒྱ་ནག་མི་མང་ལ་ཕན་གྱི་ཡོད་པ། རྒྱ་ནག་རྒྱལ་ཁབ་ལ་ཕན་གྱི་ཡོད་པ། དེ་ཚོ་རྦད་དེ་རྒྱ་ནག་གི་དེ་རྒྱ་ནག་ནང་ལ་ཡོད་པའི་ཞི་བའི་སྤྱི་ཚོགས་ནང་ལ་རྦད་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་ད་ལྟ་རྒྱ་ནག་གི་དེ་མཁས་དབང་ཡིན་ནའི་རེད། གཞུང་གི་ནང་ལ་མེད་པའི་དེ་སྤྱི་ཚོགས་ནང་ལ་གནས་པ་དེ་ད་ལྟ་ག་རེ་དེ་བལྟས་པ་ཡིན་ན་དེ་བར་གནས་ཀྱི་ཐོག་ནས་བལྟས་པའི་སྐབས་དེ་ཁོ་ཚོས་དེ་ཟེར་ཡག་བྱས་པ་ནི་དེ་ལམ་དབུ་མ་དེ་ཡག་ཤོས་རེད། རྒྱ་ནག་གཞུང་གི་ཕྱོགས་ནས་དེ་ག་རེ་རྒྱལ་བ་རིན་པོ་ཆེ་དང་དེ་མིན་སྐུ་ངོ་སྲིད་སྐྱོང་གི་བཀའ་གནང་བ་ནང་བཞིན་ད་ལྟ་ལམ་དབུ་མའི་ཐོག་ནས་བོད་ཀྱི་གནད་དོན་དེ་སེལ་ཐུབ་པ་ཡིན་ན་དེ་རྒྱ་ནག་རྒྱལ་ཁབ་ལ་ཁེ་ཕན་ཆེན་པོ་འདུག་ད་དེའི་ད་ལྟ་བསམ་ཚུལ་དེ་ཆེ་རུ་ཆེ་རུ་འགྲོ་གི་འདུག་ཨང་། དེ་ཡིན་དུས་དེའི་ཐོག་ལ་དེ་ང་ཚོ་དེ་ལམ་དབུ་མའི་རྒྱལ་ཁ་ཅིག་རེད་བསམ་གྱི་འདུག་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་འབྱུང་འགྱུར་ལོ་ལྔའི་ནང་ལོགས་ལ་ཡ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་བཅས་ལྟ་གྲུབ་གསུམ་གཙོ་བཟུང་ཐོག་ནས་བོད་མིའི་སྤྱི་ཚོགས་ཀྱི་ཤེས་ཡོན་དེ་གལ་འགངས་ཆེ་ཤོས་སུ་བརྩི་གནང་རྒྱུའི་གི་སྲིད་བྱུས་ལ་ཡ་འདས་པའི་ལོ་གཉིས་འདིའི་ནང་ལ་ཡ་ཤེས་ཡོན་དང་འབྲེལ་བའི་ལས་དོན་གལ་ཆེ་ཕྱག་རྟགས་ག་རེ་ག་རེ་བྱུང་ཡོད་ན། ལགས་རེད། རྩ་བའི་སྲིད་བྱུས་དང་ལངས་ཕྱོགས་སོགས་ད་ལྟ་གསུམ་འདི། གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ། དེ་གི་བྱས། འདིའི་ནང་ནས་ལྷག་པར་དུ་ད་ལྟ་སྐབས་དེའི་བཀའ་ཤག་གི་ད་གལ་ཆེན་པོའི་ནང་ནས་ཆེ་ཤོས་གཅིག་ཤེས་ཡོན་ཐོག་ལ་རྩིས་བྱས། དེ་བྱས་ཡོང་དུས་ད་ལྟ་འདི་ལྟ་གྲུབ་གསུམ་པོ་དེའི་ཐོག་ནས་ཤེས་ཡོན་རང་ལ་མར་ཅིག་གཟིགས་པ་ཡིན་ན། དཔེར་ན་མཚམས་མཚམས་ཡང་ང་ཚོ་དེ་ཆིག་སྒྲིལ་ཟེར་ཡ་དེ་གོ་བ་ཆུང་ཆུང་ཅིག་སྒང་འགྲོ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 ་བྱེད་ཀྱི་འདུག་བ། ཆིག་སྒྲིལ་ཟེར་ཡ་དེ་ནམ་ཞག་རྒྱུན་ལྡན་ནས་ང་རང་ཚོ་ད་ཆོལ་ཁ་ཆོས་ལུགས་དང་སྡེ་ཚན་སོ་སོའི་བར་དུ་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཟེར་ཡ་གི་ཆིག་སྒྲིལ་ཅིག་ཡོད་རེད་པ། དེ་ད་ཨ་ཅང་ཅང་བྱས། ད་དེ་གཅིག་པོ་གསུང་གི་ཡོད་མ་རེད་བསམ་གི། ད་ད་ལྟ་བཀའ་ཤག་གི་ད་ལྟ་ལྟ་གྲུབ་སྲིད་བྱུས་ཀྱི་ངོ་བོ་ལ་ད་ལྟ་ཆིག་སྒྲིལ་ཟེར་ཡ་དེ་ང་རང་ཚོ་གི་རྩ་དོན་དང་བསྒྲུབ་བྱའི་ལས་དོན་ག་འདྲས་ཅིག་ཡིན་ནའི་དེའི་ཐོག་ལ་ང་རང་ཚོ་ད་ཡོད་བསྡད་མཁན་གྱི་ནུས་ཤུགས་ཚང་མ་ལོ་ཕྱོགས་གཅིག་ཏུ་སྒྲིལ་ཡ། བོད་པའི་གཏམ་དཔེ་དུ་མ་སོང་ན་གཟོང་ཁ་གཅིག་སྒྲིལ་བྱེད་ཡ། མ་གཏོགས་ཅིག་གཞན་ཡང་སོ་སོ་སོ་ཅིག་ནུས་པ་མང་པོ་ཅིག་ཡོད་པ་བྱས་ཡང་ལྟ་གྲུབ་དང་ལངས་ཕྱོགས་ར་བ་དེ་ཏོག་ཙམ་མ་འདྲ་མ་འདྲ་བྱས་ནས་ཟང་ངེ་ཟིང་ངེ་ར་ཅིག་བྱས་བྱས་ནས་ཨ་ནི་སྤྱི་པའི་རང་གི་ཐོག་དེ་ལ་མཚམས་མཚམས་དེ་མི་མ་མི་ཡོང་གི་རེད་པ། བྱས་ཙང་དེ་འདྲའི་ཡིན་དུས་ཙམ་པ་ང་རང་ཚོ་ལ་ཡོད་བསྡད་མཁན་གྱི་ནུས་ཤུགས་ཚང་མ་ནུས་པ་ཚང་མ་ད་ཅིག་གི་མི་ཆེ་ལ་སོགས་པ་དེ་གའི་ཚང་མ་ལོ་ནུས་ཤུགས་གཅིག་སྒྲིལ་བྱེད་ཡག་གི་གོ་དོན་དེ་ཕལ་ཆེར་ད་ལྟ་ཆིག་སྒྲིལ་ཟེར་མཁན་འདི་ནང་ལ་གསུངས་གནང་གི་ཡོད་རེད། དོན་ལ་ཡོད་རེད། བྱས་ཙང་དེ་ཚོའི་ཐོག་ནས་བལྟས་པ་ཡིན་ན་དཔེར་ན་ང་རང་ཚོའི་ད་ལྟ་ཤེས་ཡོན་གྱི་དེའི་ཐོག་ལ་རྩ་བའི་ཤེས་ཡོན་གྱི་སྒྲིག་འཛུགས་དེ་ཚོ་མང་པོ་བྱས་ཨ་ནི་གང་ལ་གང་འཚམ་རང་སྐྱོང་གི་རྣམ་པ་ཅིག་བྱས་བྱས་ནས་ད་འདས་པའི་ལོ་50་ང་གྲངས་ནང་ལ་ཡག་ཐག་ཆོད་ད་བྱུང་བསྡད་ཡོད་རེད། ད་ང་རང་ཚོ་གནས་སྟངས་ལ་དཔག་གི་ད་ཧ་ལས་པའི་གྲུབ་འབྲས་ཆེན་པོ་ཆགས་བསྡད་ཡོད་རེད་དེ། ད་ལོ་50འི་གཞུག་ལ་ང་ཚོ་བསྐྱར་ཞིབ་ཆེན་པོ་ཅིག་བྱས་ཡོང་པའི་སྐབས་ལ་ད་འདི་གཞི་རིམ་གྱི་ཆ་ནས་ང་ཚོ་འཐུས་ཤོར་ཕྱིན་བསྡད་པ། ད་ལྟ་ཡར་རྒྱས་གཏང་དགོས་ཡ། ལྷག་པར་དུ་ད་དེང་སང་གཞན་དག་མཉམ་དུ་གི་ང་རང་ཚོ་དེ་རྗེས་རབས་མ་ཟིན་ཡ་གི་གནས་སྟངས་མང་པོ་ཅིག་ད་ངོ་ཆ་གསལ་པོ་འཕྲོད་ཉམས་མྱོང་བྱུང་བྱས་ནས་ཨ་ནི་ཤེས་ཡོན་སྲིད་བྱུས་གཏན་འབེབས་བྱེད་ཡ་གི་མཚོན་པའི་ད་ཤེས་ཡོན་ལས་གཞི་མང་པོ་ཅིག་འགོ་བཙུགས་བསྡད་ཡོད་རེད་པ། བྱས་ཙང་འདི་ཡིན་དུས་དེ་ཚོའི་ཐོག་ལ་དཔེར་ན་ད་ལྟ་སློབ་གྲྭའི་སྒྲིག་འཛུགས་དེ་གའི་ཚང་མ་ལོག་གི་ནུས་ཤུགས་མཉམ་སྒྲིལ་བྱས་བྱས་ནས་ལམ་སྟོན་གཅིག་དང་དམིགས་ཡུལ་གཅིག་གི་ཐོག་ལ་ཕར་ཤུགས་སྒྲིལ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ད་ལྟ་ཁོང་སྲིད་སྐྱོང་འདི་འགན་བཞེས་པ་ནས་བཟུང་སྟེ་དེ་ཚོའི་ཐོག་ལ་ད་ལྟ་བཟོ་ལྟ་ཡག་པོ་དང་གསར་པ་དེ་འདྲ་སྐོར་ར་བ་དེ་འདྲ་མང་པོ་ཅིག་ཐོན་བསྡད་པ་དེ་གསལ་པོ་རེད་བསམ་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་འདིའི་ནང་ནས་དཔེ་མཚོན་ར་བ་གཅིག་འདི་ད་ལྟ་རྒྱ་གར་གཞུང་གིས་འཛིན་སྐྱོང་བྱས་པའི་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་དེ་གས་དེའི་སྐོར་ལ་སྔོན་མ་ནས་ང་རང་ཚོས་ཅིག་ད་འདི་འཛིན་སྐྱོང་དེ་གས་དེ་ང་རང་ཚོ་རང་གིས་བྱས་པ་ཡིན་ན་གང་ས་ཅི་ཐད་ནས་ཡག་པོ་ཡོང་ང་བསམ་བསམ་རེ་བྱེད་ཀྱི་དེ་ད་ལོ་30་40་ང་ཚོ་རེ་བ་བཅངས་བྱས་བསྡད་བསྡད་པ་དེ་ད་མ་གཞི་ད་འདས་པའི་བཀའ་ཤག་མང་པོ་ཞེ་པོ་ཅིག་གི་དེ་ལ་ཁོ་ནུས་པ་དུ་མ་སོང་ནས་སྒྲིལ་བྱས་ནས་མཉམ་དུ་ཡོད་རེད་དེ། ད་དེ་ཁོ་གྲུབ་འབྲས་ར་བོ་དེ་ཚུར་དངོས་སུ་ཁོ་ར་ལེན་ཐུབ་པ་བྱུང་བྱས་ད་དེ་འཛིན་སྐྱོང་བྱེད་ཡ་དེ་རྩ་བའི་ཆ་ནས་ཚང་མ་ལོ་ང་རང་ཚོ་གནང་ཡ་གཏན་འཁེལ་བྱས་འདུག་སེ་བསྡད་བསྡད་ཡོད་རེད་པ། འོ་དེ་གཅིག་དེ་གས་དེ་ད་གཞི་རིམ་ཆ་ནས་ཆེ་ཡ་གཅིག་བྱས། ད་ནང་དོན་སྒང་ལ་མར་ཕྱིན་པ་ཡིན་ན་ད་ལྟ་ཤེས་ཡོན་ལས་གཞིའི་ཐོག་ལ་དེ་གསར་གཏོད་དེ་འདྲ་མང་དག་ཅིག་གནང་ཡོད་པ་དེ་ད་ང་རང་ཚང་མས་མཁྱེན་བསྡད་ཀྱི་ཡོད་རེད། ད་ལྟ་སློབ་ཡོན་གནང་ཕྱོགས་རེད། ད་ག་ནང་བཞིན་གྱི་གཅིག་གི་དུ་བ་ཤེས་ཡོན་དང་འབྲེལ་བའི་ལས་གཞི་གཞན་དག་རྒྱ་སྐྱེད་བྱེད་ཡ་རེད། ད་དེ་འདྲ་མང་པོ་ཅིག་ཨ་ནི་གཅིག་གི་ཤེས་ཡོན་དང་འབྲེལ་བའི་ཐོག་ལ་ཨ་རིའི་ཕྱོགས་ནས་ད་ལྟ་དངོས་སུ་ཁོ་ར་ཅིག་ད་རོགས་དངུལ་ར་བ་དེ་འདྲ་ཆེ་ཐག་ཆོད་དེ་འདྲ་སོན་གནང་བྱས་ད་ལྟ་ལས་གཞི་མང་པོ་ཅིག་འགོ་བཙུགས་བྱས་བསྡད་བསྡད་ཡོད་དུས་ད་གང་ལྟར་ང་རང་ཚོའི་གི་ད་ད་གིན་ཞུས་པ་ནང་བཞིན་ནུས་པ་གཅིག་སྒྲིལ་དང་ད་ཅིག་ཚང་མ་ལོག་གི་མཉམ་འབྲེལ་ར་ཅིག་བྱུང་པ་ཡིན་ན་ད་འདིའི་རིང་ལ་ཤེས་ཡོན་གྱི་དེ་གས་དེ་ཡ་གོང་འཕེལ་དང་ཡག་ཏུ་འགྲོ་ཡག་གི་ལམ་ཁ་ཅིག་སྒང་སླེབས་བསྡད་ཡོད་རེད་བསམ་གྱི་འདུག་སྐུ་ངོ་བསམ་འཕེལ་ལགས། ད་ལྟ་བོད་ནང་ལ་ཡ་ཛ་དྲག་གནས་སྟངས་རྐྱེན་པས་སྤྱི་ལོ་2009་ནས་བརྩིས་པའི་གི་བོད་མི་120་གིས་རྒྱ་ནག་གཞུང་གི་ད་མཁྲེགས་འཛིན་ཅན་གྱི་སྲིད་བྱུས་ལ་ཡ་མོས་མཐུན་མེད་པའི་གི་ཐོག་ནས་ཅིག་ཞི་བའི་ངོ་རྒོལ་ཆེད་དུ་ལས་རང་ལུས་མེར་སྲེག་འདུག་གནང་ཡོད་རེད། དཀའ་ངལ་དེ་ཚོ་སེལ་ཐབས་ཐོག་ལ་ཡ་སྲིད་སྐྱོང་མཆོག་ནས་ཅིག་ག་འདྲ་གནང་ཡོད་ན། དཀའ་ངལ་དེ་ཚོ་དེ་ད་གཙོ་བོ་ར་དེ་ད་ལྟ་ཁོང་སྲིད་སྐྱོང་གི་ད་ལྟ་དེ་འགྲེལ་བཤད་བསྐྱོན་པ་ནང་བཞིན་ད་ལྟ་དེ་བོད་ནང་གི་དེ་དཀའ་ངལ་དང་ད་ཛ་དྲག་གི་གནས་སྟངས་དེ་དེའི་རྐྱེན་གྱི་འབྱུང་ཁུངས་དེ་རྒྱ་ནག་གཞུང་གིས་ཕ་གིར་དེ་བོད་ནང་ལ་ད་ལྟ་དེ་མཁྲེགས་འཛིན་གྱི་དེ་སྲིད་བྱུས་དེ་བེད་སྤྱོད་བཏང་བ་དེའི་རྐྱེན་དེ་ནས་དེ་བྱུང་བ་རེད། དེ་འདི་རེད་བ། ད་འདིའི་སྒང་དེ་དེ་ཁོང་སྲིད་སྐྱོང་གི་དེ་གསུང་ཡ་ལ་ཕ་གིར་བོད་ནང་གི་དེ་དཀའ་ངལ་དང་རྙོག་དྲ་དེ་རྒྱ་ནག་གཞུང་གི་དེ་སྲིད་བྱུས་མཁྲེགས་པོའི་རྐྱེན་གྱིས་བྱུང་བ་རེད། དེ་ཡིན་དུས་བོད་མི་མང་གི་དེ་དཀའ་ངལ་སེལ་ཡ་བོད་མི་མང་ལ་དེ་བདེ་སྐྱིད་ཡོང་ཡ་གི་ད་ཅིག་ནུས་པ་ར་དེ་རྒྱ་ནག་གཞུང་ལ་ཡོད། དེ་གསལ་ཐག་ཆོད་གསུངས་གནང་བ་རེད་བ། དེ་ཡིན་དུས་དེ་ང་རང་ཕྱོགས་ནས་ད་དེ་མི་དེ་གསལ་པོ་དང་དེ་ཞེ་དྲག་གི་དེ་བདེན་པ་རེད་བསམ་གྱི་འདུག་ད་ལྟ་དེ་བོད་ནང་ལ་དེ་དཀའ་ངལ་ཡོད་པ་དེ་ཚོ་ཚང་མ་ལོ་ང་ཚོ་དེ་ཕྱི་ལོགས་ལ་ཡོད་པའི་བོད་མི་བཙན་བྱོལ་བའི་དེ་འགྲེལ་བཤད་རྒྱབ་མ་དགོས་བྱས་ད་ལྟ་ཕ་གིའི་བོད་ནང་ལ་ཕ་གིའི་རྒྱ་མིའི་ད་ལྟ་སྒྲིག་འཛུགས་ནང་ལ་གོ་གནས་མཐོ་པོ་ཡོད་པའི་ད་ལྟ་དེ་བོད་མིའི་དབུ་ཁྲིད་དེ་ཚོས་ད་ལྟ་པཎ་ཆེན་རིན་པོ་ཆེ་སྐུ་ཐོག་དེ་ད་ལྟ་10་པ་ནས་བྱས་འདི་འགྲེལ་བཤད་བསྐྱོན་གནང་ཡོད་རེད་པ། དེ་འདི་ད་ལྟ་དེ་པཎ་ཆེན་རིན་པོ་ཆེ་སྐུ་ཐོག་10་པའི་ཕྱོགས་ནས་དེ་62་ཀྱི་ལོ་ལ་ཡིག་འབྲུ་དེ་70000་གྱི་ནང་ལ་ད་དེ་རིང་སང་གི་དཀའ་ངལ་རྦད་དེ་ལོ་ད་ལྟ་དེ་40་50འི་སྔོན་ལ་འགྲེལ་བཤད་དེ་རྦད་དེ་གསལ་ཐག་ཆོད་བསྐྱོན་ནས་དེ་ཡང་རྒྱ་ནག་གཞུང་ལ་དེ་གནང་པའི་སྐབས་དེ་དེ་མི་པཎ་ཆེན་རིན་པོ་ཆེ་ད་ལྟ་དེ་བཙོན་ཁང་ནང་བཟང་བཙོན་ལོ་མང་པོ་ད་དེ་ཚོ་ཚང་མ་ལ་བོད་ནང་གི་དཀའ་ངལ་དེ་ཕ་གིའི་ པཎ་ཆེན་རིན་པོ་ཆེ་གིས་གཙོས་པའི་ང་ཕོད་ངག་དབང་འཇིགས་མེད། འབའ་པ་ཕུན་ཚོགས་དབང་རྒྱལ། ཁོང་རྣམ་པ་ཚོས་དེ་ག་རེ་འགྲེལ་བཤད་སྐྱོན་གནང་གི་འདུག་ཨང་། དེ་ཕ་གིར་དེ་ཁོང་ཚོས་འགྲེལ་བཤད་སྐྱོན་པ་དེ་ང་ཚོའི་དེ་ཕྱི་ལོགས་ལ་ཡོད་པ་དེ་བོད་ནང་འགྲོ་མ་མྱོང་པ། དེ་གནས་ཚུལ་ཧ་གོ་གི་མེད་པ། དེ་ཚོས་འགྲེལ་བཤད་རྒྱག་གི་འདུག་དེ་ཚོ་བདེན་པ་མ་རེད་དེ་ལབ་ཡག་ཡོད་མ་རེད་པ། ཕ་གིར་བོད་ནང་ལ་བོད་མི་འགོ་ཁྲིད་གནད་ཡོད་དེ་ཚོས་ཕ་གིར་རྒྱ་ནག་གི་སྲིད་ཇུས་མགོ་ཚོས་ནས་སྲིད་ཇུས་དེ་ཚོ་བོད་ལ་དེ་ཕན་གི་མི་འདུག་ཅན་དེ་འགྲེལ་བཤད་སྐྱོན་པ་དེ་ག་རེ་དེ་ག་རེ་ནུས་པ་ཆེན་པོ་ཞེ་པོ་ཅིག་རེད། དེ་རྒྱ་ནག་གཞུང་གི་ཕྱོགས་ནས་རྩིས་གནང་དགོས་ཡ་དང་དོ་སྣང་གནང་དགོས་ཡ་དང་དེ་བོད་པའི་ད་ལྟ་དེ་བདེ་སྡུག་དེ་ཚོ་སེལ་ཡག་གི་དེ་ག་རེ་དེ་ནུས་པ་དེ་རྒྱ་ནག་གཞུང་གི་ཕྱོགས་ཡོད་རེད་པ། དེ་ཡིན་དུས་ད་ལྟ་ང་ཚོའི་རེ་བ་ལ་ད་ལྟ་ཞི་ཅིན་ཕིང་གི་དེ་ད་མི་འགོ་ཁྲིད་གསར་པས་གཙོས་པའི་བོད་ནང་གི་གནས་སྟངས་དེ་ཡ་ད་མིག་གསར་པ་རང་བལྟས་ནས་ད་རྦད་དེ་དཀའ་ངལ་དེ་ཚོ་སེལ་ཡག་དེ་གསོལ་བ་དང་གསར་པ་དེ་འདྲས་དེ་རེ་བ་དེ་ང་ཚོས་དེ་ཕྱོགས་ནས་དེ་རྒྱབ་ཀྱི་ཡོད་རེད་པ། དེ་ང་ཚོའི་རེ་བ་གཅིག་པོ་མ་རེད། དེ་ད་གིན་ངས་ཞུས་པ་ནང་བཞིན་རེད། དེ་རྒྱ་ནག་གི་ད་ལྟ་མཁས་དབང་ཚོས་ད་བོད་དེ་རྒྱ་ནག་ཕྱོགས་ནས་ཁ་མ་བྲལ་ཡག་གི་ཐབས་ཤེས་ཡག་ཤོས་དེ་ལམ་དབུ་མའི་ལ་གཞི་བཞག་ནས་དེ་བོད་ཀྱི་དཀའ་ངལ་དེ་སེལ་དགོས་ཡ་དེ་ཆགས་པ་དེ་ཡང་ད་ལྟ་སྐུ་ངོ་སྲིད་སྐྱོང་ཕྱོགས་ནས་དེ་འགྲེལ་བཤད་དེ་ག་རེ་ད་སྟོམ་ནག་མང་པོ་སྐྱོན་གནང་གི་འདུག་སྲིད་སྐྱོང་མཆོག་གིས་ད་ཅིག་འདས་པའི་ལོ་གཉིས་ནང་ལ་ཡང་བོད་ཀྱི་གནད་དོན་ཐོག་ལ་ཡང་ཅིག་རྒྱལ་སྤྱིའི་གི་རྒྱབ་སྐྱོར་ཐོབ་པའི་ཆེད་དུ་ལ་ཅིག་འཛམ་གླིང་ཕྱོགས་གང་ས་ལ་ཡང་ཕེབས་བྱས་རྒྱལ་ཁབ་ཀྱི་འགོ་ཁྲིད་རེད། ད་ག་ནང་བཞིན་གྱི་གྲོས་ཚོགས་འཐུས་མི་རེད། བོད་དོན་རྒྱབ་སྐྱོར་བ་རེད། གསར་འགོད་པ་ཚོ་མང་པོ་ཅིག་ལ་ཡང་ཐུག་བྱས་བོད་དོན་སྐོར་ལ་ཡང་ཞུ་སྐུལ་གནང་ཡ་རེད། ད་ག་ནང་བཞིན་གྱི་དྲིལ་བསྒྲགས་འདུག་སེ་གནང་ཡ་རེད། ད་འདི་ཚོའི་ཐོག་ལ་ཡང་ཅིག་གྲུབ་འབྲས་འདྲ་ཅིག་ག་འདྲ་འདྲ་བྱུང་ཡོད་ན་དགོངས་ཀྱི་འདུག་དེ་ཚོ་དེ་གྲུབ་འབྲས་ངས་ད་གིན་ཞུས་པ་ནང་བཞིན་རེད། དེ་གསལ་པོ་ཞེ་པོ་ཞིག་དང་ཤུགས་ཆེན་པོ་ཞེ་པོ་ཞིག་བྱུང་སོང་ང་། དེ་ཚོ་དེ་བརྗོད་མི་དགོས་རེད་བསམ་གྱི་འདུག་ད་ངས་དེ་ཞུ་ཡག་ལ་དེ་ཚོའི་གྲུབ་འབྲས་དེ་ད་ལྟ་དེ་ག་རེ་དེ་རྒྱལ་སྤྱིའི་ནང་ལ་ད་ཅིག་བོད་ཀྱི་ཐོག་ལ་དེ་རྒྱབ་སྐྱོར་དང་ཤ་ཚ་པོའི་དེ་ཅིག་ཚོར་བ་དེ་ཤུགས་ཆེན་པོ་ག་ཚད་ཡོད་པ་ཡིན་ནའི་དེ་རྒྱ་ནག་ལ་དེ་བེད་སྤྱོད་དང་གནོན་ཤུགས་སྤྲད་ཡག་དེ་ང་རའི་ཕྱོགས་ནས་དེ་ཁག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གང་ལགས་ཟེར་ན་དེ་དེ་རིང་སང་རྒྱ་ནག་ཟེར་ཡག་དེ་འཛམ་བུ་གླིང་གི་དངུལ་ཁང་ཆགས་ཡོད་རེད་པ། རྒྱལ་སྤྱིའི་དངུལ་ད་ལྟ་དེ་བཞག་ས་ཚང་མ་ལོ། དེ་སོ་སོའི་དེ་ག་རེ་དངུལ་བཞག་ས་དངུལ་ཁང་དང་སོ་སོའི་བེང་ཀར་ལ་སོ་སོས་དེ་ཞེ་པོ་ཅིག་གི་རྩིས་རྒྱབ་ཡག་དང་སྐྱོན་བརྗོད་བྱེད་ཡག་གི་དེ་ག་རེ་དེ་ཟོན་བྱེད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་བོད་ཀྱི་གནད་དོན་ད་ལྟ་སེལ་ཡག་གི་དེ་ནུས་པ་གཙོ་བོ་དེ་རྒྱ་ནག་གཞུང་རང་ལ་དེ་ལྷག་བསྡད་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོའི་རེ་བ་ལ་ད་ལྟ་རྒྱ་ནག་གི་ཞི་བའི་སྤྱི་ཚོགས་ནང་ལ་བོད་ཀྱི་གནད་དོན་དེ་སེལ་ཡག་གི་བསམ་བློ་གུ་ཡངས་པོ་དེ་ཡི་གེ་རྒྱ་ནག་གི་དེ་འགོ་ཁྲིད་ལ་བསྙབ་ཐུབ་པ་ཡིན་ན་དེ་ཡག་ཤོས་རེད་བསམ་གྱི་འདུག་དེ་ནས་ད་ལྟ་ཉེ་ཆར་གྲོས་ཚོགས་ནང་ལོགས་ལ་ཅིག་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་ཐོག་ལ་ཡ་ཅིག་དཀའ་ངལ་ཡོད་པ་དང་ད་ནང་བཞིན་སྔོན་རྩིས་ཁ་ཐུམ་མ་ཐུམ་དེ་འདྲས་ཀྱི་བཀའ་མོལ་མང་པོ་ཅིག་བྱུང་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་འདྲ་ག་རེ་རེ་ཆགས་བསྡད་ཡོད་ན། ད་རེད། ད་དེའི་ཐོག་ལ་ད་ལྟ་གསལ་བཤད་གནས་ཚུལ་འདྲ་བོ་ཅིག་ཏོག་ཙམ་ཞུས་པ་ཡིན་ན། དང་པོ་དེ་ཁ་སང་གྲོས་ཚོགས་ནང་ལ་འདིའི་བཀའ་མོལ་དེ་སྐད་དེ་བྱུང་བསྡད་པའི་སྐབས་ལ། ཕལ་ཆེར་ད་གྲོས་ཚོགས་རང་ཞུས་ན་ད་འགྲིག་ག་ཡོད། དེ་སྤྱི་འཐུས་རྣམ་པ་ཁག་ཅིག་དང་ཨ་ནི་ང་རང་ཚོའི་འཛིན་སྐྱོང་བཀའ་ཤག་གི་ཐོག་ལ་ཏོག་ཙམ་གནས་ཚུལ་ཁ་ཤས་ཅིག་གོ་བརྡ་མ་འཕྲོད་པ་བྱུང་བ་དེ་ཕལ་ཆེར་གསལ་པོ་ཞེ་དྲག་རེད། ལྷག་པར་གྲོས་ཚོགས་རང་ནང་ལོགས་ལ་དེ་ཚོའི་ཐོག་ལ་གསལ་བཤད་གནང་རེས་དང་བགྲོ་གླེང་ཤུགས་ཆེན་པོ་བྱུང་ཡོད་རེད་དེ། ད་ལྟའི་ཅིག་གི་གནད་དོན་ཁ་ཤས་ཐོག་ལ་གོ་བརྡ་མ་འཕྲོད་པ་ཡོད་པ་བཟོ་འདྲ་ཅིག་འདི་གསལ་པོ་རེད། འདི་གོ་བརྡ་མ་འཕྲོད་པའི་བྱུང་བ་ཡིན་ཙང་ཨ་ནི་འདི་བཀའ་མོལ་དེ་གས་བྱུང་བ་བཟོ་འདྲ་ཅིག་ངས་དེ་འདྲ་མཐོང་གི་ཡོད། དེ་གཅིག་བྱས། ཨ་ནི་རྩ་བའི་ཆ་ནས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་དེ་ད་དེ་ག་རེ་ཟེར་དགོས་རེད། ད་ཡག་ཐག་ཆོད་ལྟེམ་ཐག་ཆོད་ཡར་རྒྱས་ངང་ལ་བྱས་ཡོད་པ་དེ་ད་ག་པར་ཡིན་ས་ནས་ཞིབ་འཇུག་གནང་བ་ཡིན་ན་ཁ་གྲག་ཡ་ཅིག་དང་རྩིས་ཁོ་རའི་ནང་བལྟས་པ་ཡིན་ན་གསལ་པོ་ཞེ་དྲག་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དཔལ་འབྱོར་ལ་སྔས་མ་མེད་པའི་ད་ལྟ་དཔལ་འབྱོར་གྱི་དཀའ་ངལ་གནས་སྟངས་གསར་པ་འཕྲད་ཟེར་ཡ་དེ་ཅིག་ད་འགྲེལ་བཤད་རེ་ཁྱོན་ཡོངས་ཀྱི་ཆ་ནས་རྒྱབ་དགོས་བྱུང་ན་དེ་ཏག་ཏག་མེད་པ་བཟོ་འདྲ་ཅིག་གསལ་པོ་ཞེ་དྲག་རེད། དཔལ་འབྱོར་སྤྱི་ཡོངས་ཀྱི་གནས་སྟངས་དེ་ཡང་དྲག་རུ་དང་ཡག་ཏུ་བཟང་དུ་ཕྱིན་བསྡད་ཡོད་རེད་མ་གཏོགས་ཅིག་གིས་མ་ཞན་དུ་དང་བློ་གཡེང་སྐྱེ་ཡག་གི་ནང་དུ་བ་སླེབས་བསྡད་ཡོད་པ་བཟོ་འདྲ་ཕལ་ཆེར་སྤྱི་ཡོངས་ཀྱི་ཆ་ནས་ཟེར་གྱི་ད་སྡེ་ཚན་ཁ་ཤས་ཁ་ཤས་ཐོག་ལ་དེ་འདྲ་ཡོད་སྲིད་ཀྱི་རེད་དེ་སྤྱི་ཡོངས་ཆ་ནས་འདི་དེ་འདྲ་རེད་བསམ་གྱི་འདུག་ད་དེ་ནས་དཔེར་ན་གཞན་དག་ཆ་བཞག་པ་ཡིན་ན་ད་ལྟ་ ཕྱི་རྒྱལ་ནས་ད་ལྟ་ཅིག་གི་ང་རང་ཚོ་ད་རོགས་དངུལ་བཏོན་ས་མང་ཆེ་ཕྱི་རྒྱལ་རེད་པ། ང་ཚོ་ད་ལྟ་གཞུང་གཅིག་གི་སྔོན་རྩིས་ནང་བཞིན་འགྲོ་གི་ཡོད་རེད་དེ། མི་མང་ནས་ཁྲལ་འདྲ་མི་འདྲ་བསྡུ་ཡ་ད། ཨ་ནི་གལ་སྲིད་ད་ལོ་གཅིག་གི་འགྲོ་འཆར་དེ་ཤུགས་ཆེན་པོ་ཆགས་ཡོང་དུས་ཙམ་པ་ཨ་ནི་དེ་བ་ཁྲལ་དེ་ཚོ་སྤར་བྱས་ནས་ག་པར་ཡིན་ཟེར་ན་ཁྲལ་སྤར་བྱས་ནས་བྱེད་ཡ་དེ་ང་ཚོ་ཡོད་མ་རེད་པ། ང་ཚོ་ཡོད་ན་མེད་ན་དེ་ད་ཕྱི་ལོགས་ནས་རོགས་དངུལ་བཙལ་ཡ་དེ་གཅིག་པོ་ཅིག་ཆགས་བསྡད་ཡོད་རེད། རོགས་དངུལ་བཙལ་སྟངས་དེ་ད་གིན་ངས་ལམ་ཞུས་པ་ནང་བཞིན་བྱས་བྱས་ནས་ད་རོགས་རམ་ཚོགས་པ། སྤྱི་བཏང་རོགས་རམ་ཚོགས་པ་གཞུང་འབྲེལ་མ་ཡིན་པའི་དེ་ཚོ་ཙམ་མ་ཡིན་པའི་ད་གཞུང་དང་གཞུང་གི་བར་དུ་གི་སབ་ད་གི་རོགས་དངུལ་ར་བ་དེ་འདྲ་ད་བོད་ནང་དེ་ཨ་སྒོར་ས་ཡ་བཞི་དང་ཕྱེད་ཀ་དེ་འདྲ་ད་ཅིག་གསར་དུ་འཐབ་རྩོད་གནང་ཐུབ་ཡ་ཆགས་ཡ་ད་དེ་འདྲ་ཆགས་ཡོད་དུས་ནི་དེ་གས་དེ་ཁོ་རྩིས་ར་བ་ག་བ་ཡི་གང་ཅིག་སླེབས་དགོས་རེད་པ། ཟེར་དུས་དེ་དཔལ་འབྱོར་སྤྱིའི་གནས་སྟངས་འདི་ད་ཡག་ཐག་ཆོད་ད་ཡག་བཟང་དུ་འགྲོ་གི་ཡོད་རེད། ད་དེ་ཅིག་ཐག་ཆོད་པོའི་ཐོག་ནས་ད་ཞུ་ཐུབ་ཡ་ཅིག་རེད། ད་སྔོན་རྩིས་ཁ་འདུམ་མ་འདུམ་ཟེར་ཡ་དེ་ངའི་སྔོན་རྩིས་ཐོག་ལ་ཞིབ་པོ་གང་ཤེས་ཀྱི་མ་རེད་དེ། ཡིན་ནའི་མཚམས་མཚམས་ཞིབ་ཕྲ་ད་ཨིན་ཇི་སྐད་ནས་ཊེག་ནི་ཀལ་ཟེར་གི་འདུག་གནད་དོན་ར་བ་དེ་ཚོའི་ཐོག་ལ་ཞིབ་ཚགས་པོ་ཞེ་པོ་ཕྱིན་འགྲོ་དུས་ཙམ་པ་ཕྱིའི་གི་གཟུགས་བརྙན་ཨ་མ་དེ་བརླག་འགྲོ་གི་འདུག་བྱས་ཙང་འདི་འདྲ་བྱེད་དུས་སྔོན་རྩིས་ཁ་འདུམ་མ་འདུམ་ཟེར་ཡ་དེ། སྤྱིར་སྒྲིག་འཛུགས་སོ་སོ་དང་གཞུང་སོ་སོ་གི་སྔོན་རྩིས་ཀྱི་ལམ་སྲོལ་ཅིག་ཡོད་རེད། ད་ང་རང་ཚོ་ད་ལྟ་ཕྱི་ལོགས་ནས་ངོས་འཛིན་ཡོད་མེད་ལ་མ་ལྟོས་པའི་ང་རང་ཚོའི་ད་གཞུང་གི་སྔོན་རྩིས་ནང་བཞིན་རེ་ཅིག་འགྲོ་གི་ཡོད་རེད། ད་གཞུང་གི་སྔོན་རྩིས་དེ་ལས་ཡང་ཁོ་ཅིག་ལམ་སྲོལ་འདྲ་མ་འདྲ་ད་དཔེར་ན་རྒྱ་གར་ལྟ་བུ་ད་བར་ལམ་ནས་ད་ལྟ་དེ་རྩིས་ལྟ་སྟངས་ཁ་ཤས་ལ་ད་ལྟ་current account ཟེར་ཡ་དེ་ཐོག་ནས་བྱས་ནས་དེ་ནི་དེའི་ཐོག་ནས་ནི་ཁ་མ་འདུམ་པ་ཟེར་ཡ་རེད་པ། དེ་འདྲ་ད་དེ་བཤད་རེས་ཡོང་གི་འདུག་བ། བྱས་ཙང་ང་ཚོའི་དེ་རྩ་བའི་གཞུང་གི་སྔོན་རྩིས་ཀྱི་འགྲོ་སྟངས་འདྲ་པོ་ཅིག་ཡིན་པ་གང་ཞིག་ལ་ནི་འདི་དེ་ཚོ་རེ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 ་དང་ང་ཚོ་མ་འདྲ་བ་གི་ཁྱད་པར་ཆ་མང་པོ་ཡོད་རེད་བསམ་གྱི་འདུག་དཔེར་ན་དང་པོ་དེ་ང་ཚོའི་སྤྱི་ཡོངས་ཀྱི་སྔོན་རྩིས་འདྲ་པོ་དེ་གཞུང་གི་བང་མཛོད་རང་ནས་བཏང་ཡག་གི་སྔོན་རྩིས་ཀྱི་སྡེ་ཚན་གཅིག་ཡོད་རེད། དེའི་ཐོག་ལ་དེ་དཔལ་འབྱོར་ལས་ཁུངས་ཀྱི་གཙོ་བོ་ད་ཐུགས་འགན་བཞེས་བྱས་བསྡད་ཡོད་རེད་པ། དེའི་གནས་སྟངས་ལ་གཞིགས་པ་ཡིན་ན་ལོ་རྟག་པར་རེ་བཞིན་གཞུང་གི་བང་མཛོད་རང་ནས་བཏང་དགོས་མཁན་གྱི་བཏང་ཡག་དང་ཚུར་ཡོང་ཡག་གཉིས་འདི་ག་དུས་ཡིན་ནའི་སྔོན་རྩིས་ནང་ལ་ཁ་འདུམ་པ་ཞིག་རྐྱང་རྐྱང་ཚོད་དཔག་གནང་ཡོད་རེད། ཁ་འདུམ་པ་ཞིག་རྐྱང་རྐྱང་ཚོད་དཔག་གནང་ཡོད་པ་ནང་བཞིན་ད་ལྟ་བར་དུ་ཁ་འདུམ་བསྡད་ཡོད་རེད། ཁ་འདུམ་པ་མ་ཚད་ཨ་ནི་ད་ལྟ་རྗེས་མ་འདི་ལྷག་ཐོན་ཡོང་གི་ཡོད་རེད། ལྷག་ཐོན་པ་དེ་གས་དེ་ག་རེ་གནང་དགོས་རེད་ཟེར་ན་ཕར་བཀའ་བཅུག་བརྒྱབ་བྱས། བཀའ་བཅུག་བརྒྱབ་བྱས་ནས་དེའི་ཁོ་གཞུང་གི་དེ་ཁྱོན་ཡོངས་ཀྱི་མ་དངུལ་ལ་ཕན་པ་འདྲ་པོ་ཅིག་བྱས་ནས་དེ་ཅིག་ཆགས་བསྡད་ཡོད་དུས། གཞུང་གི་བང་མཛོད་ནས་བཏང་ཡག་གི་སྔོན་རྩིས་ཁ་འདུམ་ཟེར་ཡ་དེ་ག་དུས་ཡིན་ནའི་ཁོ་ཁ་འདུམ་པ་ཅིག་ཚོད་དཔག་བྱས་བྱས་དེ་མུ་ལ་ད་ལྟ་ཕྱིན་བསྡད་ཡོད་རེད། ད་གཞན་དག་ཅིག་ག་རེ་ཡོད་ཟེར་ན་ང་ཚོ་འདི་རེད། ལས་ཁུངས་སོ་སོ་སོ་གི་ད་ཕྱིས་སུ་བཏང་ཚེ་ཟུར་བཀོལ་གསུང་གི་ཡོད་རེད། ཟུར་བཀོལ་སྔོན་རྩིས། ད་དམིགས་བཀར་དང་ཟུར་བཀོལ་མཉམ་དུ་བྱས་བྱས་ཟུར་བཀོལ་དེ་ཚོའི་ཐོག་ལ་དངོས་གནས་བྱས་ན་འདི་ཁ་འདུམ་མ་འདུམ་གྱི་གནས་ཚུལ་ཞེ་དྲག་བཤད་ཡ་ཡོད་མ་རེད་བསམ་གྱི་ཡོད། ག་རེ་ཟེར་ན་ད་འདི་ལས་ཁུངས་སོ་སོ་སོ་ལ་ལས་གཞི་འདྲ་མ་འདྲ་མང་པོ། ལས་གཞི་ཁ་ཤས་ད་ལས་གཞི་ཟ་ཁ་བྱས་མ་གཏོགས་པས་དེ་དུས་ཚོད་ནམ་ནས་བར་དུ་འགྲོ་དགོས་ཡག་གི་ལས་གཞི། ཤེས་ཡོན་དང་འཕྲོད་བསྟེན་དུ་བ་ཡིན་ན། དེ་འདྲས་ཡོད་དུས་ཙམ་པ་དེ་གས་དེ་དངུལ་ཡོང་གི་ཡོད་རེད། འགྲོ་གི་ཡོད་རེད་དེ། དེ་གི་ཁོ་མ་དངུལ་ར་བ་ཅིག་འདུག་བྱས་བྱས་ནས་ལོ་རེ་ལོ་རེ་བྱས་བྱས་སྐོར་ར་རྒྱབ་བྱས་ནས་ཨ་ནི་དེ་བསྡད་བསྡད་དུས་ཙམ་པ་ཁ་འདུམ་མ་འདུམ་དེ་ཐ་སྙད་ར་བ་བྱས་ཁག་པོ་ཡོང་གི། གལ་སྲིད་བྱས་པ་དབང་དུ་བཏང་པ་ཡིན་ན་འདི་ག་རེ་ཟེར་དགོས་རེད། ག་དུས་ཡིན་ནའི་སྔ་མའི་ལྷག་བསྡད་ཟེར་མཁན་ཞིག་ཡོད་རེད་བ། སྔ་མའི་ལྷག་བསྡད་དང་དེ་གས་དེ་ཚུར་རྩིས་ནང་ལ་ཚུར་འཁྱེར་བ་བཟོ་ལྟ་འདྲ་པོ་ཅིག་བྱས་པ་ཡིན་ན་ཨ་ནི་དེ་ལྷག་དང་དེ་འདྲས་མ་གཏོགས་ཁ་མ་འདུམ་པའི་གནས་སྟངས་དེ་ཡོད་མ་རེད་བསམ་གྱི་ཡོད། གལ་སྲིད་ཁ་འདུམ་མ་འདུམ་གྱི་ཐ་སྙད་ར་ཅིག་བྱས་རྩིས་སྐོར་ག་ཕྱིན་པ་ཡིན་ན་ཡང་། དེ་གཅིག་རེད། དེའི་སྒང་ལ་ད་ད་ལྟ་གཞུང་རང་གི་ད་ད་ལྟ་མ་དངུལ་གཏན་འཇགས་མ་དངུལ་ཟེར་མཁན་ཅིག་ཡོད་རེད་བ། དེ་གས་དེ་སྔོན་མ་ནས་གཏན་འཇགས་མ་དངུལ་ཟེར་མཁན་ཅིག་ཟུར་དུ་བསགས་བྱས་ནས་ཆགས་བསྡད་ཡོད་རེད། དེའི་གཏན་འཇགས་མ་དངུལ་དེ་གས་དེ་ད་ལྟ་གཏན་འཇགས་མ་དངུལ་དེ་མར་གཏོར་མ་དགོས་པའི་ཐོག་ནས་གཏན་འཇགས་མ་དངུལ་དེ་ད་ལྟ་ཡར་དྲག་དྲག་དང་བཟང་དུ་བཟང་དུ་ཕྱིན་བསྡད་ཡོད་དུས། བྱས་ཙང་ཁྱོན་ཡོངས་ཀྱི་གནས་སྟངས་དེ་དེ་འདྲས་རེད། ཨ་ནི་ད་བར་ལམ་བཀའ་མོལ་བྱུང་བསྡད་ཡ་དེ་གས་དེ་ཁོ་རྩིས་ཀྱི་འགྲོ་སྟངས་ཅིག་དང་ཅིག་གི་ཐོག་ནས་ད་གོ་བརྡ་མ་འཕྲོད་པའི་བཟོ་ལྟ་ཅིག་བྱས། དེ་གས་དེ་ག་ལེ་ག་ལེ་གསལ་པོ་ཆགས་འགྲོ་གི་རེད་བསམ་གྱི་འདུག་ད་ལྟ་སྐུ་ངོ་བཀའ་དྲུང་མཆོག་ལ་ཡ་ད་ད་ལྟ་གོང་ལ་ཡ་འདས་པའི་ལོ་གཉིས་ནང་ལོགས་ཀྱི་ཅིག་ཕྱག་ལས་དང་ད་ནང་བཞིན་གྱི་ཅིག་ལས་དོན་ག་འདྲ་བྱུང་ཡོད་མེད་སྐོར་ལ་ཡ་བཀའ་མོལ་བྱུང་སོང་། ད་ད་དུང་ཡིན་ནའི་ད་ལྟ་མ་འོངས་པའི་གི་ད་ཡོང་གི་བསྡད་པའི་དུས་ཚོད་ནང་ལོགས་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཅིག་གདོང་ལེན་བྱེད་དགོས་ཡས་ཀྱི་གནས་སྟངས་ད་ལས་དོན་གལ་ཆེ་ཆེ་རུ་ག་འདྲ་རུ་གཟིགས་ཚུལ་བྱུང་ཡོད་ན། ཨོ་ད་དེ་གལ་ཆེན་པོ་རེད་ལ། གདོང་ལེན་གནང་དགོས་ཡ་ད་གདོང་ལེན་གནང་བ་ཙམ་མ་ཡིན་པ་གལ་ཆེན་པོ་བྱས་བྱས་ནས་གདོང་ལེན་གནང་དགོས་ཡ་ཁ་ཤས་ཡོད་རེད་བསམ་གི། གལ་ཆེ་ཤོས་དེ་ད་ད་ལྟ་ལས་གཞི་མང་པོ་ཅིག་གསར་དུ་འགོ་བཙུགས་བཞག་ཡོད་རེད་པ། འགོ་བཙུགས་བཞག་ཡོད་རེད། ད་ལྟ་འདུག་བལྟས་པ་ཡིན་ན་གང་ས་ཅི་ཐད་ནས་ཡག་ཐག་ཆོད་འགྲོ་བསྡད་མཁན་འདྲ་པོ་ཅིག་ཡོད་རེད་དེ། ད་དེ་ལ་བལྟས་ཚེ་ཁོང་སྲིད་སྐྱོང་ཙམ་མ་ཡིན་པའི་ད་འབྲེལ་ཡོད་ལས་ཁུངས་དང་སུ་དང་སུ་ཆགས་ཀྱི་ཡོད་ན་དེ་ཚོས་ཤུགས་བརྒྱབ་བྱས་དེ་གས་དེ་ད་གྲུབ་འབྲས་ཐོག་མའི་དགོངས་གཞི་ནང་བཞིན་ཐོག་ལ་ཕར་ སྐྱེལ་ཐུབ་པ་ཅིག་བྱེད་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས། ད་ད་ལྟ་ལོ་གཉིས་ལས་གསུམ་མང་ང་ཡིན་དུས་ཙམ་པ་ལོ་གསུམ་ནང་ལོགས་ལ་ད་ལྟ་ལས་ཀྱི་ནི་གནས་སྟངས་བཟང་ང་ཅིག་སྒང་ལ་སྐྱེལ་ཐུབ་ཡ་ལས་གཞི་དེ་གའི་ཐོག་ལ། དཔེར་ན་ལས་གཞི་ཁ་ཤས་ད་ལྟ་ལོ་རྦད་དེ་མི་ཐོག་མི་ཐོག་འགྲུབ་དགོས་ཡ་དེ་འདྲ་ཡོད་རེད་དེ། ཡིན་ནའི་ད་ལྟ་ལོ་གཉིས་ཀྱི་སྐབས་ལ་བལྟས་པ་དང་ལོ་ལྔའི་གཞུག་ལ་བལྟས་པ་གཉིས་དེ་ལ་ཁྱད་པར་ཆེན་པོ་ཡོང་མཁན་གྱི་གྲུབ་འབྲས་ཐོག་ལ་ཕར་སོན་པ་བཟོ་དགོས་མཁན་གྱི་ད་ལྟ་ལས་གཞི་མང་པོ་ཅིག་ཡོད་རེད་བ། དེ་གའི་ཚང་མ་ལོག་ལ་ཚགས་ཚུད་རུ་དང་ཡག་རུ་བཏང་ཡ་ད། དེ་འདྲ་ལས་གཞི་ད་གྲངས་ཀ་བརྒྱབ་བསྡད་ན་དུས་ཚོད་འགོར་ར་རེད་མ་གཏོགས་མང་པོ་ཞེ་པོ་ཅིག་ཡོད་རེད་བ། ལས་ཁུངས་སོ་སོ་དེ་ཡོད་རེད། དཔེར་ན་བཀའ་ཤག་རང་གི་ནང་ཁུལ་ནང་ལོགས་ད་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་ཚོའི་ཐོག་ཚགས་ཚུད་རུ་ད་གཅིག་རེད། གཉིས་ནས་ད་གིན་གསུམ་འདི་ད་བཀའ་ཤག་གི་རྩ་དོན་རེད་བསམ་གྱི་ཡོད་རེད་བ། གསུམ་འདི་ཆིག་སྒྲིལ་གསར་གཏོད་རང་ཁ་རང་གསོ་དེ་གས་འདི་ད་རྩ་དོན་ཤུགས་ཆེན་པོ་བྱས་བྱས་ག་པར་ཡིན་ས་བཀའ་གནང་གི་ཡོད་རེད། ད་དེ་གས་དེ་གསུམ་འདི་དངོས་གནས་དྲང་གནས་བཀའ་ཤག་དེའི་སྐབས་ལ་ད་དེ་གས་གསུམ་འདི་ད་མིང་དོན་མཚུངས་པ་ཅིག་འདི་འདྲས་ཅིག་བཟོ་ལྟ་ར་ཅིག་བྱུང་སོང་ཨ་བསམ་པ་ཅིག་ད་དེ་བཟོས་གནང་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ད་འདི་ཆིག་སྒྲིལ་གྱི་ཆ་ནས་སྤྱིར་བཏང་ང་ཚོ་ཆིག་སྒྲིལ་དེ་གས་དེ་སྔོན་མ་ལས་མ། ག་རེ་ཟེར་དགོས་རེད། སྡུག་ཏུ་མ་ཕྱིན་བཟང་དུ་མ་འགྲོ་གི་ཡོད་མ་རེད་དེ། ད་དེའི་སྒང་ལ་ད་གིན་ལབ་ཡིན་ནུས་ཤུགས་ཡོངས་རྫོགས་ཆིག་སྒྲིལ་བྱས་བྱས་ནས་ཆབ་སྲིད་ཀྱི་གནད་དོན་རེད། ཆོས་དང་རིག་གཞུང་རྩ་དོན། ད་ག་ནང་བཞིན་གང་ས་ཅི་ཐད་ཀྱི་དེ་གས་ཚང་མ་ལོ། མདོར་ན་ཤེས་ཡོན་དང་བཅས་པ་དེ་ཚོ་ཚང་མ་ལོ་གི་ནུས་ཤུགས་ཚང་མ་མཉམ་དུ་སྤུངས་བྱས་ནས་ཨ་ནི་ད་གང་ལྟར་སྤྱི་པའི་གི་དོན་དག་དེ་དམིགས་ཡུལ་ནང་བཞིན་ཅིག་འགྲུབ་ཐུབ་ཡ་བཟོ་ཡ་དེ། ཤུགས་ཆེ་རུ་གཏང་དགོས་ཡ། ད་ད་ལྟ་གསར་གཏོད་ཐོག་ལ་གང་ལ་གང་འཚམ་ཅིག་ད་གཅིག་བྱེད་དུས་གསར་གཏོད་ཟེར་ཡ་དེ་ཡང་ཁོ་ལྟ་སྟངས་གཞན་པ་ཅིག་ལ་བལྟས་ན་གསར་བརྗེ་གི་རི་ཕོརམ་བཟོ་འདྲ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོད་རེད་བ། དེ་གས་དེ་ད་ལྟ་ཏོག་ཙམ་ཏོག་ཙམ་འགོ་བཙུགས་བཞག་པ་དེ་གས་དེ་ལམ་ལྷོང་ཡོང་ཡ་ཐོག་ལ་ཤུགས་སྣོན་བརྒྱབ་བྱས་ནས་ཕར་སྐྱེལ་དགོས་ཡ། གལ་སྲིད་ད་ཐོག་མའི་ཁོ་རང་རང་ཏག་ཏག་ཅིག་མེད་པ་བྱས་བྱས་ད་དེ་ལམ་དུ་མ་སོང་ནས་ཁྱོན་ནས་འགྲོ་གི་མེད་པ་བྱས་ངེས་པ་ར་ཅིག་རྙེད་བྱས་ནས་ད་དེ་ནོར་བསྡད་པ་བཟོ་འདྲ་དེ་འདྲ་ངེས་པ་རྙེད་དགོས་ཡོད་ན་ཡང་ཕྱིས་མ་དྲགས་པའི་སྒོ་ནས་ཕྱིར་འཐེན་བྱས་པ་རེད་བསམ་དགོས་རེད། ཕྱིར་འཐེན་བྱེད་ཡ་བཟོ་འདྲ་ར་བ་དེ་འདྲ་ཡོང་མ་སྲིད་པ་མ་རེད་པ། ཁ་ཤས་ཁོ་ཚོད་ལྟའི་ངོ་བོ་རེད་ཅེས་བྱས་ཙང་འདི་གསར་གཏོད་དེའི་ཐོག་ལ་དེ་བྱས་ད་ད་ལྟ་རང་ཁ་རང་གསོ་འདི་ང་རང་ཚོ་བོད་པ་སྤྱི་བོད་མི་སྤྱི་དང་ལྷག་པར་དུ་ད་བཙན་བྱོལ་བོད་མི་ཚོ་ལ་ད་དེ་དངོས་གནས་འདི་འབོད་ཚིག་འདི་མ་སོང་ནས་འདི་ཏོག་ཙམ་འདི་རང་ཁ་རང་གསོ་ལབ་ཡ་དང་རང་ཁ་རང་ཚུགས་ལབ་ཡོང་དུས་ནས་ང་རང་ཚོ་སེམས་ནང་ལ་ཅིག་ཚ་ཏིང་ཏིང་བྱེད་ཡ་ཅིག་ཆགས་པ་ཅིག་བྱེད་དགོས་རེད་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་དེ་ཚོའི་ཐོག་ནས་ཕྱོགས་གཅིག་ནས་ང་ཚོ་ཕར་མཐུན་རྐྱེན་སྦྱར་དགོས་ཀྱི་ཡོད་རེད། རོགས་པ་ད་ལྟའི་བ་ཅིག་མི་མང་ལ་སོགས་པ་དེ་གས་དེ་ལ་མཐུན་རྐྱེན་ཕར་སྦྱར་བྱས་ནས་མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་མ་བྱེད་ཀ་མེད་བཟོ་འདྲ་ཅིག་རེད་དེ། དེ་དང་མཉམ་དུ་ལ་ཨ་ནི་འོ་ད་འདི་གས་དེ་བྱེད་ཡག་གི་རྒྱུ་མཚན་དེ་ད་སོ་སོ་གི་ཁ་སོ་སོས་གསོ་ཐུབ་ཡག་དང་སོ་སོའི་རྐང་པའི་སྒང་ལ་སོ་སོས་ལངས་ཐུབ་ཡག་དེ་བྱེད་དུས་ཙམ་པ་ཡང་དེ་མཉམ་དུ་ལ་ཕར་ཅིག་གི་ནང་ལོགས་ནས་ཅིག་གི་ལྟ་གྲུབ་སྲིད་བྱུས་ར་ཅིག་ཡོད་པ་དང་ལྷག་པར་དུ་ད་དེ་རོགས་རམ་ལེན་མཁན་ང་རང་ཚོ་མང་ཚོགས་དེ་གས་ཀྱི་ངོས་ནས་ད་ད་ལྟ་གཞུང་ནས་མཐུན་རྐྱེན་འདི་འདྲ་ཅིག་མ་ལེན་ཀ་མེད་འདུག་སྟེ། ད་རྩ་བའི་ཆ་ནས་ང་རང་ཚོ་སྒང་ལ་ད་དེ་ལོ་རྗེས་མ་ནས་འདི་གས་དེ་ཞུ་མ་དགོས་ཅིག་བྱེད་དགོས་ཀྱི་ཡོད་ད་བསམ་བསམ་ར་ཅིག་ད་ལོ་རྗེས་མ་ནས་ད་གཞུང་མ་དགོས་ད་ཕྱི་རྒྱལ་ཁོ་རང་ནས་ཞུ་མ་དགོས་ཅིག་བྱེད་དགོས་ཀྱི་ཡོད་ད་བསམ་བསམ་ཅིག་གི་དེ་འདྲའི་ར་ཅིག་གི་བསམ་བློ་བཏང་པ་ཡིན་ན་ཨ་ནི་གཞུང་དང་མི་མང་གཉིས་ཀའི་ངོས་ནས་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཉི་མ་གཅིག་ང་རང་ཚོས་རང་ཁ་རང་གསོ་དང་རང་ཁ་རང་ཚུགས་ཟེར་མཁན་དེའི་གཟུགས་བརྙན་ཅིག་མཐོང་ཐུབ་ཡག་གི་རེ་བ་ཡོད་རེད། ད་དེ་ཚོའི་ཐོག་ལ་ང་ཚོས་ད་ད་ལྟ་གདོང་ལེན་བྱས་རྗེས་ཤུགས་མུ་མཐུད་བྱས་ནས་སྐྱོན་དགོས་མེད་འགྲོ་བསམ་གྱི་འདུག། ད་ངའི་དྲི་བ་མཐའ་མ་དེ་ལ་ཡ་ད་ལྟ་སྐུ་ངོ་རྣམ་པ་གཉིས་ལ་ཅིག་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཆབ་སྲིད་ཀྱི་སྐུ་དབང་མང་ཚོགས་ནས་འོས་འདེམས་བྱས་པའི་གི་འགོ་ཁྲིད་ལ་ཡ་རྩིས་སྤྲོད་གནང་བའི་རྗེས་ཀྱི་ད་ཆབ་སྲིད་འགོ་ཁྲིད་དང་པོ་དེ་འདུག་ཆགས་ཀྱི་ཡོད་པ་མ་ཟད། ད་མི་རབས་བོད་ཀྱི་མི་རབས་རྙིང་པ་ནས་གསར་པ་ལ་ཡ་ཅིག་འགན་དབང་རྩིས་སྤྲོད་བྱས་པའི་གི་འཕོ་འགྱུར་གྱི་ད་བྱུང་རབས་གསར་པ་ཞིག་དབུ་ཚུགས་པའི་དུས་ཚོད་ཞིག་ཡིན་དུས། ཅིག་ལོ་གཉིས་འདིའི་ནང་ལོགས་ལ་ཡ་སྲིད་སྐྱོང་མཆོག་གིས་ཅིག་བོད་མིའི་ཆབ་སྲིད་ཀྱི་འགོ་ཁྲིད་ཀྱི་འགན་བཞེས་གནང་སྟངས་ཐོག་ལ་ཡ་ཅིག་ཕྱོགས་བསྡོམས་ཅིག་གསུང་རོགས་གནང་ཞུ་རྣམ་པ་གཉིས། ལགས་སོ། ལགས་རེད། ད་འདི་ད་གིན་དྲི་བ་དང་པོ་དེ་ལན་ཞུས་པ་ནང་བཞིན་བྱས། གལ་ཆེ་ཤོས་འདི་ད་དངོས་གནས་སྐྱབས་མགོན་རིན་པོ་ཆེ་ཕ་གི་ད་བགྲེས་ཡོལ་ལ་བཞུགས་པ་བཟོ་ལྟ་བྱས་བྱས་ནས་བོད་མིའི་ཆབ་སྲིད་ཀྱི་འགོ་ཁྲིད་འདི་ད་མང་ཚོགས་ཀྱིས་བདམས་བཞག་པའི་འགོ་ཁྲིད་ཀྱིས་དངོས་སུ་འགོ་ཁྲིད་ཡག་གི་དུས་སྐབས་དེ་ཤར་བྱས་ནས་འདི་ད་སྐུ་ངོ་སྒང་ལ་བབས་བྱས་འདུག་ས་རེད། དེའི་ད་ལྟ་ཆབ་སྲིད་དཔེར་ན་གལ་ཆེ་ཤོས་ཅིག་འདི་རེད་བ། སོ་སོའི་ངོས་ནས་ཡག་པོ་ཞེ་པོ་ཅིག་ཡོད་ནས། ཕ་གིའི་ཡུལ་གྱི་ངོས་ནས་ངོས་འཛིན་བྱེད་སྟངས་འདི་ཞན་པོ་ཅིག་ཡོད་ན་ཡང་ཁོ་རང་བཞིན་གྱིས་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་བ། བྱས་ཙང་ད་ལྟ་སྐུ་ངོ་འདི་ཆབ་སྲིད་དབུ་ཁྲིད་ལ་བཞེངས་པ་ནས་བཟུང་སྟེ་ངས་འདུག་སེ་བལྟས་པ་ཡིན་ན་དང་པོ་གལ་ཆེ་ཤོས་དེ་ང་རང་ཚོ་གཞིས་བྱེས་ཀྱི་བོད་མི་དེ་གྱད་དེ་རེད། དེ་གྱད་དེ་གི་ཡ་ངོས་འཛིན་དང་ཆེ་མཐོང་དང་དགའ་མོས་དང་རྒྱབ་སྐྱོར་བྱེད་སྟངས་དེ་བལྟས་པ་ཡིན་ན་ཞེ་པོ་ཅིག་གི་ད་ཡ་ཆབ་སྲིད་དབུ་ཁྲིད་རང་ལ་ཡ་ངོས་འཛིན་ཤུགས་ཆེན་པོ་དང་100%ཡིད་ཆེས་བྱས་བྱས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཞིག་འདུག་བ། དཔེར་ན་འདུག་བ། གཞིས་ཆགས་ཁག་དེ་བ་ཕེབས་ཡ་དང་ཕྱི་རྒྱལ་ཁག་དེ་བ་ཕེབས་པ་དང་ང་རང་ཚོ་བོད་པའི་གི་ཚོ་ག་འདྲ་བྱེད་ཀྱི་ཡོད་མེད་དེ་གསལ་པོ་ཞེ་པོ་ཞིག་འདུག་བ། དེ་གཅིག་རེད། གཉིས་པ་དེ་ད་ང་རང་ཚོའི་ད་ལྟ་ཅིག་ནམ་རྒྱུན་གྱི་ཅིག་ག་རེ་ཟེར་རེད། རེ་བ་གི་མིག་ལྟ་བསྡད་ས་གི་ང་རང་ཚོའི་རོགས་སྐྱོར་བྱེད་མཁན་གྱི་རྒྱལ་ཁབ་དང་ད་གྲོས་ཚོགས་དང་ཨ་ནི་ཕྱི་རྒྱལ་གྱི་གྲོགས་པོ་གི་ཚོགས་པ་དེ་གས་དེ་རེད་པ། འོ་དེ་ཚོའི་ཆ་ནས་བྱས་པ་ཡིན་ནའི་འོ་རེད། གལ་ཆེ་ཤོས་དེ་ད་ལྟ་ད་རྒྱ་གར་གཙོས་པའི་ད་ལྟ་གཞུང་ཁག་ཅིག་གིས་ད་ང་ཚོ་ཅིག་གཞུང་འབྲེལ་གྱི་ཐོག་ནས་བཙན་བྱོལ་གཞུང་ངོས་འཛིན་བྱེད་ཀྱི་མེད་ན་ཡང་རྩ་བའི་ཆ་ནས་ཅིག་རྒྱབ་སྐྱོར་གནང་སྟངས་དང་དེ་ཚོ་བལྟས་པ་ཡིན་ན་ཁོང་ཚོའི་ངོས་ནས་ད་དེ་དཔེ་དེ་མ་གཞི་དང་པོ་ནས་སྐྱབས་མགོན་རིན་པོ་ཆེ་རང་གིས་ཅིག་གི་ངོ་སྤྲོད་དང་དེ་ཁོ་དེ་ཡག་པོ་ཞེ་པོ་ཅིག་གནང་ཡོད་པ་གི་དེ་ལ་བརྟེན་བྱས་ནས་ཁོ་རང་ཚོ་ཚང་མ་ལོག་གིས་ད་ལྟ་སྲིད་སྐྱོང་སྐུ་ངོ་བློ་བཟང་སེང་གེ་ལགས་ལ་ང་ཚོའི་ཆབ་སྲིད་ཀྱི་འགོ་ཁྲིད་ལ་ངོས་འཛིན་བྱེད་སྟངས་འདི་ད་གསལ་པོ་དང་བརྟན་པོ་ཞེ་པོ་ཅིག་ཡིན་ཤག་ཤག་དང་ཁོ་རྦད་དེ་ཁོ་ར་འདི་གནང་གི་འདུག་བ། བྱས་ཙང་འདི་རྒྱལ་སྤྱིའི་གཞུང་དང་མང་ཚོགས་ཚང་མའི་ངོས་ནས་ངོས་འཛིན་དེ་འདྲ་ཡག་པོ་ཞེ་པོ་ཅིག་ཡོད་པ་བྱས། ལྷག་པར་དུ་ད་བོད་མི་བོད་ཀྱི་གཞིས་བྱེས་མི་མང་གི་ངོས་ནས་འདི་ཆབ་སྲིད་དབུ་ཁྲིད་ངོ་བོ་ལ་ད་ཅིག་ངོས་ལེན་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས། བྱས་ཙང་ད་དེ་འདྲ་ཡིན་དུས་ཙམ་པ་དེ་གལ་ཆེ་ཤོས་དེ་ལོ་གཉིས་ཀྱི་ནང་ལོགས་ལ་ད་དེ་འདྲའི་སྐྱབས་མགོན་རིན་པོ་ཆེ་ཟུར་དུ་བཞུགས་པའི་ཐོག་ནས་ཆབ་སྲིད་དབུ་ཁྲིད་དེ་མར་ཐོན་པ་དེ་དེ་འདྲའི་གི་ཅིག་ལོ་གཉིས་ཀྱི་ནང་ཙམ་ལ་དེ་འདྲའི་གི་ཅིག་ངོས་འཛིན་རྒྱབ་སྐྱོར་ཡག་པོ་ཡོང་ཡ་དེ་ད་དངོས་གནས་བྱས་ན་ད་ཧ་ལས་པ་ང་རང་ཚོ་ད་ག་རེ་ཟེར་དགོས་རེད། སྐལ་པ་བཟང་པོ་དང་དགའ་སྒོམ་བྱས་ཡོད་པ་ཅིག་རེད་བསམ་གྱི་འདུག་དེ་གཅིག་རེད། ད་ཡང་ཆབ་སྲིད་དབུ་ཁྲིད་ཀྱི་ཅིག་ངོས་ལེན་དེ་གས་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བྱས་ནས་ཡང་ཅིག་དུ་བ་གྲུབ་འབྲས་རོབ་ཅིག་དམན་པོ་རེ་ཅིག་ཡིན་ན་ཡང་གཅིག་རེད་པ། དེ་ད་གིན་ཞུས་པ་ནང་བཞིན་གྲུབ་འབྲས་དེ་གས་དེ་གང་ས་ཅི་ཐད་ནས་ད་ཅིག་ཨང་ཀི་དང་པོ་ཐོན་བསྡད་པ་དེ་གསལ་པོ་ཞེ་པོ་ཅིག་བྱས། གསལ་པོ་ཞེ་པོ་ཅིག་རེད། དེ་དང་ཆབས་ཅིག་ལ་ད་ལྟ་ངས་ཅིག་ད་བཀའ་དྲུང་གི་ཞབས་ཕྱི་ཞུས་བསྡད་པའི་ཐོག་ནས་དངོས་སུ་མཐོང་བསྡད་ཀྱི་ཡོད་རེད། དཔེར་ན་ད་རིང་འདི་ཁོ་བསམ་འཕེལ་ལགས་ང་གཉིས་ཀྱིས་འདི་ཞུས་བསྡད་ཡ་དེ་དངོས་གནས་བྱས་ན་སོ་སོའི་བསམ་ཚུལ་བཟོ་ལྟ་དང་མཐོང་ཚུལ་བཟོ་ལྟ་བཤད་ཡ་མ་རེད་ལ་བཤད་ན་འདྲ་ཆགས་པོ་ཡོད་མ་རེད། སྐུ་ངོ་སྲིད་སྐྱོང་དང་བཀའ་ཤག་བྱས་ང་གཉིས་དེའི་གི་འོག་ཞབས་ཕྱི་ཞུ་མཁན་གྱི་ལས་བྱེད་གཉིས་ཆགས་བསྡད་དུས་དེ་ཚོས་ཅིག་མཐོང་ཚུལ་བསམ་ཚུལ་བཤད་བསྡད་ན་ཏག་ཏག་ཁོ་ར་བསྡད་ཀྱི་མ་རེད་པ། དེ་མ་རེད་བསམ་གི། དེ་རིང་ང་གཉིས་ཀྱིས་བཤད་བསྡད་ཡ་དེ་ཐག་ཉེ་པོའི་ཐོག་ནས་དངོས་སུ་མཐོང་པ་དང་དངོས་སུ་ཤེས་པ་དེ་གྱད་དེ་ཞུ་གི་ཡོད་རེད་པ། བྱས་ཙང་དེ་ཡིན་དུས་ད་རེས་ང་བཀའ་དྲུང་ཞབས་ཕྱི་ཞུས་པའི་ཆ་ནས་དངོས་སུ་ཤེས་པ་ཅིག་ཞུས་པ་ཡིན་ན་སྐུ་ངོ་སྲིད་སྐྱོང་དང་ད་ལྟ་ཕྱག་སྦྲེལ་སྐུ་ངོ་བཀའ་བློན་རྣམ་པ་གི་གལ་ཆེ་ཤོས་ཀྱི་ད་འབྲས་བུ་ཡོང་ཡག་དང་རྟེན་འབྲེལ་དུ་མ་སོང་ནས་ཡག་ཤོས་དེ་ག་ནས་འགྲིག་གི་འདུག་ཟེར་ན་སྐུ་ན་དྲང་ནས་འབད་བརྩོན་སྐུ་ལས་ཞེ་པོ་ཞིག་སྐྱོན་གྱི་འདུག་ཧ་ལས་པ་གི་དེ་དུས་ཚོད་དམ་འཛིན་བྱེད་ཡག་དང་ཨ་ནི་སྐུ་ངལ་འཛེམ་མེད་ཀྱི་ག་པར་ཕེབས་ཡིན་ན་ཕེབས་ཡག་དང་དེ་གྱད་དེ་བྱས་པ་ཡིན་ཙང་བྱས་ཙང་ད་དེ་གཅིག་དེ་འདྲའི་གི་རྒྱུ་མཚན་མང་པོ་ཅིག་ལ་བལྟས་བྱས་ནས་ད་ང་ཚོ་ཆབ་སྲིད་དབུ་ཁྲིད་ཀྱི་མར་འགོ་བཙུགས་ཡག་གི་ལོ་གཉིས་ཀྱི་ནང་གི་ལེའུ་འདྲ་པོ་དེ་ངས་བྱས་ན་ཧ་ལས་པའི་རྒྱལ་ཁ་ཆེན་པོ་དང་ཡག་པོ་ཞིག་རེད། དེ་འདྲ་མཐོང་གི་ཡོད། ལགས་སོ། སྐུ་ངོ་བསམ་འཕེལ་ལགས་ངོས་ནས་ཅིག་ད་ལྟ་བོད་མིའི་ཆབ་སྲིད་ཀྱི་འགོ་ཁྲིད་འགན་བཞེས་སྟངས་ཅིག་ཕྱོགས་བསྡོམས་གསུང་རོགས་གནང་། དེ་ད་ལྟ་དེ་རྒྱལ་བ་རིན་པོ་ཆེ་མཆོག་ནས་ད་ལྟ་དེ་ད་ལྟ་རྒྱལ་བ་རིན་པོ་ཆེ་དེ་ཆབ་སྲིད་སྐུ་དབང་ད་ལྟ་དེ་བོད་མི་མང་གི་དེ་བདམས་པའི་དབུ་ཁྲིད་ལ་ད་ལྟ་དེ་མར་གནང་བ་དེ་ད་ལྟ་སྐུ་ངོ་བཀའ་དྲུང་གསུངས་པ་གཞི་བཟུང་བྱས་ནས་དེ་རྒྱལ་སྤྱིའི་ནང་དེ་ལྷག་པར་དུ་རྒྱ་གར་གཞུང་དང་དེ་ཚོའི་ནང་གུས་ཞབས་དང་དེ་ཞེ་པོ་ཅིག་གི་དེ་དགའ་པོ་བྱེད་ཀྱི་འདུག་ཨང་། དེའི་སྣོན་པའི་སྒང་དེ་ང་རས་ཞུ་ཡག་ལ་བྱས་པ་ཡིན་ན་འདིའི་ད་ལྟ་བག་ཆགས་གཙོ་བོ་དེ་ང་ཚོ་དེ་བོད་མི་རིགས་ལ་དེ་བཞག་ཐུབ་ཡོད་རེད་བསམ་གྱི་འདུག་ད་ལྟ་དེ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་དེ་ཆབ་སྲིད་སྐུ་དབང་མར་གནང་བ་དེ་ད་ལྟ་དངོས་གནས་ཀྱི་དེ་རླབས་ཆེན་གྱི་དེ་མཛད་པ་འཕྲིན་ལས་ཅིག་རེད་བསམ་གྱི་འདུག་འདི་ག་རེ་རེད་ཟེར་ན་འདི་ད་ལྟ་བོད་མི་མང་སྔར་ད་ལྟ་མི་ད་ལྟ་སྤྱི་ཚོགས་ཀྱི་རྐྱེན་པས་འདི་བཅིངས་པ་འདི་བཀྲོལ་བ་འདི་ད་བོད་མི་མང་བཅིངས་འགྲོལ་དངོས་གནས་འདི་བཏང་ཐུབ་མཁན་འདི་མི་རྒྱལ་བ་རིན་པོ་ཆེ་གིས་འདི་བཏང་གནང་བ་རེད་བསམ་གྱི་འདུག་དེའི་བར་འདི་ཆབ་སྲིད་སྐུ་དབང་མར་གནང་བ་འདི་བོད་ཀྱི་འདི་བོད་མི་རིགས་དང་འདི་བོད་པའི་སྤྱི་ཚོགས་ནང་དངོས་གནས་ཀྱི་འདི་གསར་བརྗེ་རླབས་ཆེན་ཅིག་གནང་ཐུབ་རེད་བསམ་འདུག་འདི་ག་འདྲས་རེད་ཟེར་བ་ཡིན་ན་འདི་སོ་སོའི་ད་ལྟ་འདི་བོད་མི་མང་གི་ཕྱོགས་ནས་ད་ལྟ་ནས་བཟུང་ང་ཚོའི་འགོ་ཁྲིད་འདི་ང་ཚོས་བདམས་ཡག་ང་ཚོའི་མི་མང་དཀྱུས་མའི་འདི་ལག་པ་ལ་འདུག་བསམ་ཡག་འདི་ད་ལྟ་མི་རབས་ནས་མི་རབས་ཀྱི་ད་ལྟ་འདི་བག་ཆགས་བཞག་གི་རེད་བསམ་གྱི་འདུག་ད་སོ་སོ་དེ་བོད་མི་གཅིག་ཡིན་པ་ཡིན་ནའི་སོ་སོའི་འཇོན་ཐང་ཡོན་ཏན་འདི་འདྲ་ཡོད་པ་ཡིན་ན་ངས་ད་ལྟ་དཀའ་ལས་བརྒྱབ། ངས་ད་ལྟ་དེ་སློབ་སྦྱོང་བྱས། ང་ཕ་གིའི་དེ་སྲིད་སྐྱོང་གི་རྐུབ་བཀྱག་དེ་སླེབས་ཡག་གི་ག་རེ་དེ་འདོད་པ་གཅིག་ཡོད་པ་ཡིན་ན་སོ་སོས་དེ་དཀའ་ལས་དང་སློབ་སྦྱོང་བྱས་པ་ཡིན་ན་ཕ་ ཕ་གིར་དེ་མི་མང་གི་འདོད་པ་སླེབས་པ་ཡིན་ན་ཕ་གིར་སླེབས་ཐུབ་ཀྱི་རེད་པ། དེ་ཡིན་དུས་ད་ལྟ་རྒྱལ་བ་རིན་པོ་ཆེ་མཆོག་ནས་ད་དེ་རྒྱལ་སྒོ་ར་གསལ་པོ་ཆེན་པོ་རྒྱ་ཆེན་པོ་དེ་ག་རེ་དེ་སྒོ་ཕྱེ་གནང་བ་རེད་བསམ་གྱི་འདུག་དེ་ཡིན་དུས་ད་ལྟ་དེ་བོད་མི་རིགས་ཀྱི་ད་ལྟ་མི་རིགས་མི་རབས་གསར་པའི་ནུས་པ་སེམས་ཤུགས་གསར་པ་དེ་ཚོ་རྦད་དེ་ལྡང་ཡག་ཆེད་དུ་མི་རབས་ནས་བོད་ཀྱི་དཀའ་ངལ་མ་སེལ་བ་ཡིན་ན་མི་རབས་ནས་མི་རབས་ཀྱི་ལྡང་ཡག་གི་དེ་སེམས་ཤུགས་ཀྱི་ད་གཞི་རྩ་ར་ཅིག་གསལ་པོ་བཏིང་གནང་བ་དེ་ཞེ་པོ་ཅིག་དེ་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་ད་དེའི་ནུས་པ་དང་གོ་སྐབས་དེ་ད་ལྟ་ངས་ཞུ་མ་དགོས་བྱས་ནས་ད་ལྟ་སྐུ་ངོ་ད་ལྟའི་སྐུ་ངོ་སྲིད་སྐྱོང་གི་བེད་སྤྱོད་བཏང་གནང་ཡག་དང་གོ་སྐབས་ཟིན་གནང་ཡག་དེ་ཚོ་དེ་སྐུ་ངོ་བཀའ་དྲུང་མཆོག་ནས་གསལ་ཐག་ཆོད་གསུངས་གནང་སོང་བ། དེ་ཡིན་དུས་ང་ཚོའི་ཕྱོགས་ནས་སྤོབས་པ་སྐྱེ་དགོས་ཡག་དང་དགའ་བསུ་ཞུ་དགོས་ཡག་གི་ད་གོ་སྐབས་དང་ད་ལྟ་ད་རྒྱལ་བ་རིན་པོ་ཆེ་མཆོག་ནས་བོད་མི་མང་ལ་གཉན་པོ་རྩ་ཆེ་ནོར་བུ་རྩ་ཆེན་པོ་ཞིག་གནང་བ་དེ་ནོར་བུ་རང་བརྩིས་ནས་བེད་སྤྱོད་བྱས་ཏེ་ག་ཚོད་རེད་ད་ནོར་བུའི་འདུ་ཤེས་ག་རེ་སྐྱེས་ནས་བེད་སྤྱོད་ཡག་ཐག་ཆོད་བཏང་ཡག་དེ་ང་ཚོའི་འགན་ཆགས་བསྡད་ཡོད་རེད་བ། ལགས་སོ་ཐུགས་རྗེ་གནང་། ད་དེའི་ཐོག་ནས་ད་རིང་དཔལ་ལྡན་སྲིད་སྐྱོང་མཆོག་གིས་ལོ་2ཀྱི་རིང་ལ་ཡ་ལས་དོན་ཐོག་ལ་ཡ་ཅིག་བསྐྱར་ཞིབ་དང་བགྲོ་གླེང་གི་ལས་རིམ་འདི་ནས་འདུག་མཇུག་སྒྲིལ་ཞུ་ཡས་ཡིན། དེའི་ཕར་མཚམས་འདི་ལ་ཡ་ང་ཚོའི་ད་ལྟ་ས་གནས་ཁག་ཅིག་ལ་ཡ་ཡང་མང་ཚོགས་ཀྱིས་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གི་ལས་དོན་གནང་ཕྱོགས་ལོ་2ནང་གི་ལས་དོན་གནང་ཕྱོགས་དེ་ཚོའི་ཐོག་ལ་ཡ་དགོངས་ཚུལ་ག་རེ་ཡོད་མེད་ང་ཚོ་འདུག་བཅར་འདྲི་བྱས་པའི་བརྙན་པར་ཅིག་ཡོད། འདི་ཅིག་གཟིགས་འབུལ་ཞུ་ཡས་ཡིན། ལགས་སོ། ངའི་མིང་ལ་ཡ་རྟ་མགྲིན་ཚེ་རིང་ཟེར་གྱི་ཡོད། ཨ་ནི་ང་མེན་པར་ཊི་1965ནས་ཡིན་མི་ཅིག་འདུག་སེ་ཆགས་བསྡད་ཡོད། ཨ་ནི་ས་གནས་རང་ནས་ཡ་ས་གནས་འཐུས་མི་གི་ཚོགས་གཙོ། ས་གནས་འཐུས་མི་གི་ཚོགས་གཙོ་དང་ཨ་ནི་ཚོགས་གཞོན། ད་ག་ནང་གི་ས་གནས་མཉམ་འབྲེལ་གྱི་ཚོགས་གཙོ། ད་ག་ནང་གི་ས་གནས་ཆུ་སྒང་གི་ཚོགས་གཙོ་དེ་འདྲས་ཟེར་ནས་མང་ཚོགས་ལ་ཞབས་ཕྱི་ཞུ་བསྡད་པ་དེ་འདྲས་ཅིག་ཡིན། ཨ་ནི་ད་རེས་ང་ཚོ་བཀའ་ཤག་སྐབས་འདིའི་སྐབས་སུ་ལ་ཡ་ད་ཅིག་RC་གི་དེ་ཚོའི་ཐོག་ལ་ཡ་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་བྱུང་སོང་། ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡ་ལྷིང་འཇགས་དང་ཨ་ནི་དེ་ག་ནང་བཞིན་གྱི་དེ་འདྲས་དང་ད་ག་ནང་བཞིན་བོད་ཕྱི་ནང་ཚང་མ་ནས་སྐུ་ངོ་བློ་བཟང་སེང་གེ་ལ་ཡ་རེ་བ་ཆེན་པོ་ཞེ་པོ་བརྒྱབ་པ་ནང་བཞིན་ཨ་ནི་གཞིས་ཆགས་ལ་དེ་ནང་བཞིན་གྱི་གཟིགས་པ་ཆེན་པོ་མ་འོངས་པ་ལ་ཡོང་ཡག་དང་ད་ག་ནང་བཞིན་ཆེ་ས་ཆེ་ཐོག་ནས་ད་དངོས་གནས་དྲང་གནས་བློ་ཁ་ཚིམ་པ་ཅིག་དེ་ལས་ལྷག་ས་མི་འདུག་དེ་ཐོག་ནས་ང་རང་གི་ངོས་ནས་ཡ་སྐུ་ངོ་བློ་བཟང་སེང་གེ་ལ་ཡ་ཨ་ནི་བཀའ་ཤག་འདིའི་སྐབས་དུ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཅིག་ནས་ཀྱང་ལྷག་པར་དུ་ནི་ང་རང་བོད་པའི་དགེ་རྒན་ཅིག་ཡིན་པའི་ཆ་ནས་ད་ང་ཚོ་སློབ་སྦྱོང་སྤུ་གུའི་ཤེས་ཡོན་ཐོག་ལ་དམིགས་བསལ་གྱི་ད་ཤེས་རིག་གི་བཀའ་བློན་ཡིན་པའི་ཆ་ནས་ཨ་ནི་སློབ་སྦྱོང་ཐོག་ལ་དམིགས་བསལ་གྱི་ཐུགས་འགན་བཞེས་པ་དེ་ལ་ཡ་དགའ་པོ་ཞེ་པོ་བྱུང་། དེའི་ནང་ནས་ཨ་ནི་དཔེར་ན་ད་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་དེ་ཤེས་རིག་གཞི་ཡག་གི་ལས་འགུལ་ད་ག་རང་དཔེ་མ་སྲིད་ཀྱི་ད་བོད་པའི་གི་སློབ་ཕྲུག་གི་དེང་དུས་སློབ་ཕྲུག་གི་ཤེས་ཡོན་ཡར་རྒྱས་ཀྱི་ཕྱོགས་ལ་གོམ་པ་ཤུགས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ང་རང་སེམས་ལ། སྲིད་སྐྱོང་ལོ་2གནང་པའི་རིང་གི་འདིའི་ཐོག་ནས་ཨ་ནི་ད་ལྟའི་གི་བོད་ནང་གི་ཛ་དྲག་གནས་བབ་ཐོག་ལ་ཡིན་ནའི་ཨ་ནི་ད་ལྟ་འཛམ་གླིང་རྒྱལ་སྤྱིའི་གི་ཨ་ནི་རྒྱབ་སྐྱོར་རག་ཡག་ཆེད་དུ་ཨ་ནི་ལས་འགུལ་རབ་དང་རིམ་པ་སྤེལ་བ་དེའི་ཐོག་ལ་ཡིན་ནའི་ཨ་ནི་བསྔགས་བརྗོད་ཞུ་ཡག་དང་ཨ་ནི་ལྷག་པར་དུ་བོད་བདེན་མཐའ་གསལ་ཡག་གི་ཨ་ནི་གནས་བབ་ཨ་ནི་དེ་བཞིན་བོད་རྒྱ་ཞི་མོལ་གྱི་ཨ་ནི་ལས་གཞིའི་ཐོག་ལ་ཡིན་ནའི་མུ་མཐུད་ནས་ཨ་ནི་འཛམ་གླིང་རྒྱལ་སྤྱིའི་གི་རྒྱབ་སྐྱོར་ཐོབ་བསྡད་པ་དེ་འབྱུང་འགྱུར་ཡིན་ནའི་ཐོབ་ཡག་ཆེད་དུ་བཀའ་ཤག་ནས་འགན་བཞེས་པའི་ཐོག་ནས་ཨ་ནི་འདི་གནང་འཆར་ཡོད་པ་དེའི་ཐོག་ལ་ཡིན་ནའི་ཡང་བསྔགས་བརྗོད་ཞུ་ཡག་སྲིད་སྐྱོང་གིས་ད་ལོ་2ཀྱི་ལོ་ཡུན་འདི་ནང་ལོགས་ལ་ད་སོ་སོའི་ངོས་ནས་ཅིག་ལྟ་བ་གཞིར་བཟུང་བྱས་པ་ཡིན་ན། རྒྱལ་སྤྱི་དང་འབྲེལ་བ་ཤུགས་ཆེན་པོ་ཅིག་རྒྱལ་སྤྱི་གི་ཐོག་ནས་རོགས་རམ་ཅིག་རག་ཡག་གི་ཐབས་ཤེས་འདྲ་ཅིག་སྔོན་མ་གི་ཅིག་བཀའ་ཤག་སྐབས་12 13རེད། དེ་ནང་བཞིན་སྔོན་མའི་གི་བཀའ་ཤག་མ་འདྲ་བ་ད་ལན་དམིགས་བསལ་གྱི་སྐབས་14པའི་གི་བཀའ་ཤག་གི་ཨ་ནི་སྲིད་སྐྱོང་གི་དམིགས་བསལ་གྱི་ལས་དོན་འདྲ་ཅིག་དེ་ང་རང་ངོས་ནས་ཅིག་ངོས་འཛིན་ཅིག་ཞུ་དགོས་ཀྱི་ཡོད་ན། ཨ་ནི་ཅིག་གི་རྒྱལ་སྤྱི་ཁག་ལ་ཅིག་གི་རྒྱལ་ཁབ་འདྲ་མིན་སྣ་ཚོགས་ཀྱི་ཨ་ནི་ཅིག་གི་འཐུས་མི་རེད། འཐུས་ཚོགས་རེད། དེ་ནང་བཞིན་གྱི་ཅིག་གི་ཆབ་སྲིད་ཀྱི་མི་སྣ་རེད། དེ་འདྲའི་གི་ཨ་ནི་ཅིག་གི་མཇལ་འཕྲད་ཞུས་བྱས་ཨ་ནི་ཅིག་གི་རྒྱལ་སྤྱིའི་ངོས་ནས་ཨ་ནི་རྒྱབ་སྐྱོར་རག་ཡག་གི་ཐབས་ཤེས་ཅིག་ནན་པོ་ཅིག་ཨ་ནི་བརྟན་པོ་ཅིག་གནང་སོང་བསམ་བསམ་ཅིག་ཨ་ནི་དེ་འདྲ་ཅིག་བྱུང་སོང་ཟེར་ལ་ཞུ་ཡ་ཡིན་ལགས། སྐུ་ངོ་སྲིད་སྐྱོང་མཆོག་སྐུ་དབང་བཞེས་ནས་ལོ་ངོ་2ཧྲིལ་པོ་འཁོར་བ་ལ་ཨ་ནི་ཨོ་རི་ས་ས་གནས་བུད་མེད་ལྷན་ཚོགས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དང་དེ་དང་ཆབས་ཅིག་ཨ་ནི་འདས་པའི་ལོ་2ཀྱི་ནང་ལ་ཨ་ནི་འགྱུར་བ་ཧ་ལས་པ་ཡག་པོ་ཕྱིན་ཡོད་རེད། སྐུ་ངོ་བློ་བཟང་སེང་གེ་ལགས་ད་ལོ་2ཧྲིལ་པོ་འདྲ་ཅིག་འཁོར་འགྲོ་གི་རེད། དེ་སྤྱི་ཟླ་8པ་དེ་བྱས་ནས་ལོ་སྤྱི་ཟླ་8པའི་ཏ་རིག་8ནས་བྱས་ནས་ལོ་2ཧྲིལ་པོ་འཁོར་འགྲོ་དུས་ད་སྐུ་ངོ་ཁོ་རང་དཔེ་དངོས་གནས་དྲང་གནས་ང་ཚོ་དཔེ་དེ་མི་མང་དམངས་ཀྱི་དངོས་གནས་ཡར་འདེམས་སྒྲུག་གནང་བཞག་པའི་གི་སྐུ་ངོ་ཁོ་རང་དེ་གནང་དུས་ཀྱི་ད་ལྟ་དཔེ་དེ་དངོས་གནས་རྩ་འཛིན་དཔེ་ཕྱག་ལས་གནང་བཞག་པ་དེ་ཚོ་ང་ཚོ་དངོས་གནས་དཔེ་ནས་ ཐུགས་རྗེ་ཆེ་ཞུ་ཡས་དང་ཨ་ནི་འཚམས་འདྲི་ཞུ་ཡས་དེ་འདྲ་ཞིག་བྱས། ཨ་ནི་ད་སྐུ་ངོ་གིས་ད་ནི་བར་དུ་ཕྱག་ལས་གནང་བཞག་པ་དེ་དངོས་གནས་ལོ་གཉིས་ནང་ལ་ད་རྐང་རྐང་གཙོ་བོ་དེ་བས་དེ། ཕྱི་རྒྱལ་ཡུལ་གྲུ་ཁག་ལ་སྐུ་ངོ་གིས་དངོས་གནས་འཚམས་གཟིགས་གནང་བཞག་པ་དེ་ཡོད་དེ་དཔེ་ཕན་ཐོགས་ཆེན་པོ་བོད་དངོས་གནས་ང་ཚོ་རྩ་དོན་ཐོག་ལ་ཕན་ཐོགས་ཆེན་པོ་ཞེ་པོ་བྱུང་ཡོད་རེད་བསམ་གྱི་འདུག་ད། ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ནི་ལོ་གཉིས་ཀྱི་རིང་དུ་ཕྱག་ལས་གནང་བ་དེ་ལ་ནི་ང་རང་ཚོ་ཐམས་ཅད་ཀྱིས་འཚམས་འདྲི་ནི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ནི་དགའ་བསུ་ཞུ་གི་ཡོད། ད་ག་ནང་བཞིན་ནི་སྲིད་སྐྱོང་ཁོང་གིས་ལོ་གཉིས་ཀྱི་ཕྱག་ལས་གནང་བའི་རིང་ལ་དེ་ནི་ད་འཛམ་གླིང་རྒྱལ་ཡོངས་ངོས་ནས་ཐམས་ཅད་ཀྱིས་ཅིག་ཚགས་ཚུད་པོ་ཡག་པོ་བྱུང་ཡོད་པ་དེ་ནི་གཞི་བཞག་རེད། ད་ག་ནང་བཞིན་ནི་མ་འོངས་པའི་ཆ་ལ་ཡང་ང་རང་ཚོ་ཐམས་ཅད་ཀྱིས་ད་ནི་ད་ག་ནང་བཞིན་བྱས་ནས་ནི་ཡག་པོ་བྱུང་ཡས་ཀྱི་ད་ག་ས་ནི་གསོལ་འདེབས་སྨོན་ལམ་དང་ནི་ད་ག་ནང་བཞིན་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། མཚམས་འདི་ནས་ད་རིང་གི་གསར་འགྱུར་ད་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་བོད་ཡིག་དང་དབྱིན་ཇི། རྒྱ་སྐད་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནས་གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་7པའི་ཚེས་4དང་སྤྱི་ཟླ་8པའི་ཚེས་10རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་བྲལ་འབྱུང་འཕྲོད་ས་མེ་ཚེས་ཆ་ཞན་པ་མ་ཟད། འདི་ཉིན་དམག་གི་གནམ་བསྐོས་དམག་དྲང་བ་དང་ཁ་མཆུ་རྩོད་པ་རྒྱག་པ། དེ་བཞིན་དུ་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། འདིའི་ཉིན་བ་ཤ་15ཟིན། བོད་ཟླ་7པའི་ཚེས་5དང་སྤྱི་ཟླ་8པའི་ཚེས་11རེས་གཟའ་ཉི་མ་དང་རིམ་གྲོ་ཟླ་སྐར་དབོ་འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་བས་རི་མགོར་རླུང་རྟ་འཛུགས་རྒྱུ་དང་། དཔོན་པོ་སོགས་ཐོབ་དང་གོ་གནས་ལྡན་པ་བསྐོ་གཞག་བྱ་རྒྱུ། མི་ཆེན་དཔོན་སོགས་མཇལ་བར་འགྲོ་རྒྱུ། རྒྱལ་སྲིད་ཀྱི་ལས་བཟོ་དང་ཁང་པ་གསར་རྒྱག་དང་ཁྱིམ་ཚང་གསར་པ་བཟུང་བ། ཚོང་ལས་ཀྱི་རིགས་གལ་ཆེའི་ལས་གཞི་གསར་པ་འགོ་བརྩམས་ན་བཟང་བ་དང་། བཀྲ་ཤིས་པའི་ལས་དོན་སོགས་འགོ་འཛུགས་བྱས་ན་བཟང་བ་ཡོད། ལྷག་པར་དུ་ལོ་ཟླ་འབྲུག་ལོ་བར་ཤིན་ཏུ་ནས་བཟང་བ་ཡོད། འོན་ཀྱང་དེའི་ཉིན་གཉེན་གྱི་གནམ་བསྐོས་ཁེལ་བས་གཉེན་སྒྲིག་དང་གཉེན་ཚན་ལ་སྟོན་མོ་བྱ་མི་རུང་བ་ཡིན་པས་འཛེམ་པ་གནང་དགོས། བོད་ཟླ་7པའི་ཚེས་6དང་སྤྱི་ཟླ་8པའི་ཚེས་12རེས་གཟའ་ཟླ་བ་དང་རིམ་གྲོ་ཟླ་སྐར་མེ་བཞི་འབྱུང་འཕྲོད་ཆུ་རླུང་ཚེས་ཆ་ཞན་པས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་ཆང་སའི་རྟེན་འབྲེལ་བྱེད་རྒྱུ། རྒྱུ་ནོར་ཕྱི་ལ་གཏོང་བ་དང་ཁ་མཆུ་རྩོད་པ་སོགས་ལ་ལས་དོན་རིགས་འཛེམ་པ་གནང་དགོས། ལྷག་པར་དུ་དེའི་ཉིན་མཁར་གྱི་གནམ་སྒོ་ཁེལ་བས་ཁང་པ་གསར་རྒྱག་བྱེད་རྒྱུ་དང་ཉམས་གསོ་བྱེད་རྒྱུ། ཁང་པ་སྤོ་བ་སོགས་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ།